Hello, hello. Hello, hello. འདི་ཙམ་འགྲིག་གི་ནི་རེད། Hello, hello. Hello, check. Hello, hello, check, hello. འདི་གམ་འགྲིག་གི་ནི་རེད། Hello, hello, check, check. ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ང་ད་ནངས་ཟངས་མདོག་དཔལ་རིའི་ཕོ་བྲང་ནས་འོང་ངོ་། ལྷ་ཨོ་རྒྱན་པདྨའི་མངགས་པ་རང་ཡིན་ནོ། ཁྱོད་གར་སོང་བཀྲ་ཤིས་བརྗོད་ཅིག་གསུངས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། མ་འཆི་མེད་ཡེ་ཤེས་མཚོ་རྒྱལ་ཕེབས་བྱུང་། ཞབས་པདྨ་ཁམས་པའི་མགོ་ལ་བསྐོན་བྱུང་། འདི་སེམས་ཐང་བཀྲ་ཤིས་ལ་ཉེ་ཡག་གོ་གསུངས་སོ། ལག་བཀྲ་ཤིས་ཚངས་པའི་ར་སྙིང་ལྡེམ་མོ། འདི་སེམས་ཐང་བཀྲ་ཤིས་ལ་ཉེ་ཡག་གོ་གསུངས་སོ། འཆམ་བཀྲ་ཤིས་གཡས་བྲོ་གཡོན་བྲོ་ཀྱིལ་ཀྱིལ། འདི་སེམས་ཐང་བཀྲ་ཤིས་ལ་ཉེ་ཡག་གོ་གསུངས་སོ། ངག་བཀྲ་ཤིས་གླུ་རྟ་རང་ཐོང་སྤེལ་མ། འདི་སི་ཐུ་བཀྲ་ཤིས་ལ་ཉེ་ཡག་གོ་གསུངས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ཕྱོགས་བཅུ་ན་སངས་རྒྱས་བཞུགས་སོ། བཀྲ་ཤིས་སོ་བཀྲ་ཤིས་སོ། ཞིང་ཀུན་ན་དམ་ཆོས་སྒྲོགས་སོ། བཀྲ་ཤིས་སོ་བཀྲ་ཤིས་སོ། ས་ཐམས་ཅད་དགེ་འདུན་ཁྱབ་པོ། བཀྲ་ཤིས་སོ་བཀྲ་ཤིས་སོ། བཀྲ་ཤིས་པའི་ནམ་མཁའ་ཁྱབ་པོ། དགེ་ལེགས་པའི་བར་སྣང་ཁྱབ་པོ། བདེ་སྐྱིད་པའི་ས་སྟེང་ཁྱབ་པོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། པདྨ་ཁམས་པའི་ཞྭ་མོ། པདྨ་འབྱུང་གནས་དབུ་ཞྭ། མི་ལ་འཆི་བ་མེད་པའི། འཆི་མེད་རྟེན་འབྲེལ་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། རྩེ་ལ་རྨ་བྱའི་སྒྲོ་གུར། འཇའ་ཚོན་དབུ་ལྔའི་ཚོམ་བུ། རིག་འཛིན་བླ་མའི་བཀྲ་ཤིས། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། བར་ན་མེ་ལོང་འོད་གསལ། མེ་ལོང་གསལ་སྒྲིབ་མེད་པ། ཡི་དམ་འཇམ་དབྱངས་བཀྲ་ཤིས། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། དེ་ལ་དར་སྣ་ལྔ་ལྡན། རིགས་ལྔའི་མཁའ་འགྲོ་སྤྲིན་ཕུང་། མ་རྒྱུད་མཁའ་འགྲོའི་བཀྲ་ཤིས། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ལུས་ལ་གོས་དཀར་གྱོན་པ། འགོ་བའི་ལྷ་གྲོང་བཟང་ངོ་། མི་འབྲལ་ཁ་འཛིན་མཛད་པའི། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ལག་ན་ར་སྨྱུག་ཐོགས་པ། ར་ལྡེམ་ལྷ་ཡི་ནོར་བུ། ལྷ་གྲོང་ངོ་སོ་མཐོ་བའི། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། དེ་ལ་དར་སྣ་བཏགས་པ། སྤྲུལ་པའི་ཕྱྭ་གཡང་ཕྱུག་མོ། འབོད་ཅིང་འབོད་ཅིང་འདུ་བའི། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། དེ་ལ་དྲིལ་ཆུང་བཏགས་པ། ལྷ་གྲོང་དགྱེས་པའི་བཞད་སྒྲ། རྒྱལ་ཁ་ཐོབ་ལས་ཐོབ་པའི། རྟེན་འབྲེལ་དེ་རིང་འགྲིགས་སོ། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ང་བཀྲ་ཤིས་ལ་ཉེ་བཟང་པོ། རྟེན་འབྲེལ་ལམ་ཡང་འཆམ་ན། སུ་དང་འཕྲད་ཀྱང་ཁ་དགེ། གང་དང་འཕྲད་ཀྱང་བཀྲ་ཤིས། བླ་མའི་ཆོས་རར་སོང་དུས། ང་དང་ཐུག་ན་བསྟན་པ་དར། མི་དཔོན་ཁྲིམས་སར་འཛིན་དུས། ང་དང་ཐུག་ན་ཆོས་སྲིད་རྒྱས། སྐྱེ་བོ་དོན་གཉེར་འགྲོ་དུས། ང་དང་ཐུག་ན་ཅི་བསམ་འགྲུབ། དགའ་སྐྱིད་སྟོན་མོ་བྱེད་དུས། ང་དང་ཐུག་ན་ཡར་དར་འོང་། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ང་རྟེན་འབྲེལ་ལམ་ཡག་ཟེར་བ། ནད་པར་ཐུག་ན་སུ་ལྟེ་ཡིན། ནད་པ་ཡར་སོ་ཧ་གད་བྱེད། གཤིན་པོ་བསྡུར་དུས་ཤི་སྒམ་ཆོད། གསོན་པོ་མི་འཆི་ཚེ་རིང་ཡིན། སྡུག་བསྔལ་ཅན་གྱི་སྡུག་མཐའ་སངས། སྐྱིད་པའི་ཉི་མ་ཤར་ཏེ་ཡིན། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། དམག་འཇགས་འགྲོ་ན་གཡུལ་རྒྱལ་ཡིན། སོ་ནམ་འདེབས་ན་འབྲུ་འཕེལ་ཡིན། བག་མར་འགྲོ་ན་སྐྱིད་མཐུན་ཡིན། ཚོང་པ་འགྲོ་ན་ཚོང་ཡག་ཡིན། ལམ་འགྲིམ་འགྲོ་ན་ཕྱི་ཡག་ཡིན། ཨ་ལ་ལ་ཨ་ལ་ལ། བཀྲ་ཤིས་སོ་ཡག་གོ། ཁྱེད་འདི་ན་ཚོགས་པའི་ལྷ་ཕྲུག་རྣམས། ང་རྟེན་འབྲེལ་ལམ་ཡག་འཆམ་དུས་འདིར། ཁ་དགེ་བའི་དགེ་ཚིག་བརྗོད་དང་རྟེན་འབྲེལ་ཡག་ལས་དགེ་བའི་ཟས་ནོར་བྱིན་དང་རྟེན་འབྲེལ་ཡག་སེམས་དགེ་བའི་དགའ་སྤྲོ་བྱེད་དང་རྟེན་འབྲེལ་ཡག་དགེ་གསུམ་འབྲས་བུ་ཁྱེད་ལ་ཡག་པོ་འོང་། ཨ་ལ་ལ་ཨ་ལ་ལ་བཀྲ་ཤིས་སོ་ཡག་གོ། བྱ་ཤིང་ཤིང་དེའུ་གྲགས་པ་དང་། ནོར་བསམ་འཕེལ་རྒྱལ་མཚན་ཤར་བ་དང་། ང་རྟེན་འབྲེལ་ལམ་ཡག་འཆམ་པ་གསུམ། སུ་དང་ཐུག་ཀྱང་བཀྲ་ཤིས་དོན་འགྲུབ་ཡིན། རྟེན་འབྲེལ་ལ་ཉེ་དེ་རིང་བཟང་། ཡག་གསུམ་ཡག་གི་གོང་བ་ལ། ཁྱེད་ཅི་བསམ་འགྲུབ་པའི་བཀྲ་ཤིས་ཤོག་བླ་མ་ཨོ་རྒྱན་པདྨའི་བཀྲ་ཤིས་ཤོག་ཡི་དམ་འཇམ་པའི་དབྱངས་ཀྱི་བཀྲ་ཤིས་ཤོག་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་བཀྲ་ཤིས་ཤོག་ཆོས་སྐྱོང་གེ་སར་རྒྱལ་པོ་བཀྲ་ཤིས་ཤོག་ཚེ་རིང་བའི་བཀྲ་ཤིས་ཤོག་ནད་མེད་པའི་བཀྲ་ཤིས་ཤོག་ནོར་འཕེལ་བའི་བཀྲ་ཤིས་ཤོག་དོན་འགྲུབ་པའི་བཀྲ་ཤིས་ཤོག་ཨ་ལ་ལ་ཨ་ལ་ལ་བཀྲ་ཤིས་སོ་ཡག་གོ། ཕྱོགས་གང་དུ་བལྟས་ཀྱང་བཀྲ་ཤིས་རེད། དུས་གང་དུ་བསམ་ཀྱང་བཀྲ་ཤིས་རེད། དེ་སྣང་སྲིད་དག་པ་རབ་འབྱམས་རེད། དེ་དེ་རིང་དགའ་བོ་སྐྱིད་དོ་ཨ། ལྷ་ཨོ་རྒྱན་པདྨའི་ངག་དོན་འདི། མགོན་འཇམ་དབྱངས་དཔའ་བོ་བཞེད་དོན་འདི། མ་ཡེ་ཤེས་མཚོ་རྒྱལ་ལས་དོན་འདི། སྐུ་གསང་ཆེན་རྒྱལ་པོའི་བཀའ་དོན་འདི། ང་གར་སོང་ས་ལ་ལ་ཉེ་ཡག་གར་བསྡད་ས་ན་འཕྲིན་ལས་འཕེལ། ཁྱེད་འདིར་ཚོགས་རྣམས་ལ་བཀྲ་ཤིས་ཤོག་བཀྲ་ཤིས་སོ། མི་འགྱུར་བཀྲ་ཤིས་འཕེལ། བཀྲ་ཤིས་སོ། ལམ་ཡག་གོ། ལྷ་རྒྱལ་ལོ། རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཆོས་སྤྱོད་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས་ཀུན་ལ། བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་ཙན་དན་དོན་གྲུབ་དགོངས། བྱམས་པའི་མཁྱེན་པ་མཁྱེན་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱལ་སྲས་གྲགས་པ་ཆེ། བློན་པོ་ཚ་ལ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡི་མཚན་འཛིན་པ་ཙན་ར་གྲགས་དཔལ་ཏེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འཕེལ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། བྱམས་པ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་མདོག་ཅན་པད་དཀར་ལོ་བཞིན་དང་། ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱིས་ཤོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ། རིན་ཆེན་རྡོ་རྗེ་བཀྲ་ཤིས་གསེར་གྱི་ཉ། འདོད་འཇོ་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་བུམ་འབར་བའི་འོད། མི་ནུབ་རྒྱལ་སྲིད་དབང་སྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག། གཞོན་དུས་རྒྱལ་བ་ཆོས་ཀྱི་དགེ་རྒན་མང་། དགེ་ཚོགས་ངོ་བོ་འདྲེན་པའི་དཔལ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་སྲིན་པོ་བདེ་མཆོག་སེམས་དཔའི་བུ། མེ་ཏོག་གདན་དང་རྒྱལ་པོ་གཡོག་འཁོར་གསུམ། འཕགས་ཀྱི་བསླུ་བ་མེད་མི་བཟང་། རྣམ་ཐོས་སྲས་ཏེ་ལྷ་སྲས་འཁོར་ལོ་དང་། ཏྲི་ཤཱུལ་ལག་ན་བདུད་འདུལ་རྡོ་རྗེ་འཛིན། པི་ མཆོད་ནས་རྒྱལ་སྲིད་འཛིན། ས་གསུམ་གནས་གསུམ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ། ཡིད་དང་ཉེ་བར་བརྩེ་བ་བསྐུལ་ཞིང་ནི། དོན་དུ་བབ་པའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་འཛོམས་པར་ཤོག། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི། བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་ཙན་དན་དོན་གྲུབ་དབང། བྱམས་པའི་མཁྱེན་པ་ཉི་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱལ་སྲས་གྲགས། བློན་པོ་ཐར་པ་གསལ་གྲགས་དཔལ་ལ་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་མེད་པ། ཡེ་ཤེས་མཛད་པ་གཙང་ར་གྲགས་པ་སྟེ། མཚན་བཟང་སྟོན་པའི་བཀྲ་ཤིས་པ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། བྱམས་པ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་ཕ་ཇོ་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཆེན་དང་། ནོར་བུ་ཟླ་བ་ར་ལི་ཉི་མ་ཡི། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱིས་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ། རིན་ཆེན་དུང་སྐྱོང་བཀྲ་ཤིས་གསེར་གྱི་ཉ། དུང་སྐྱོང་ཕུན་ཚོགས་ཡིད་འོང་ཀ་མ་ལ། སྙན་གྲགས་མི་འགྲོ་རྒྱལ་སྲིད་དབང་སྒྱུར་འཁོར་ལོ་འདི། རིན་ཆེན་དར་མཆོག་བརྒྱད་ཀྱིས་ཕྱག་འཚལ་ཞིང་། ཕྱོགས་དུས་རྒྱལ་བ་ཆོས་ཀྱི་ཉི་མ། དཀྱིལ་འཁོར་ངོ་བོ་དྲན་པའི་དཔལ་པོའི་དབུས། བཀྲ་ཤིས་ལྷ་མོ་བརྒྱད་ལ། ཚངས་པ་སྲིན་པོ་བདེ་མཆོག་སྲིན་མོའི་བུ། མེ་ཏོག་གདན་དང་རྒྱལ་པོ་གཡོག་འཁོར་གསུམ། དཔལ་གྱི་གླུ་བ་མི་མི་བཟང་། རྣམ་ཐོས་སྲས་དེ་ལྷ་བཞི་འཁོར་ལོ་དང་། ཏྲི་ཤཱུལ་དང་བདུད་འདུལ་རྡོ་རྗེ་འཛིན། བིང་བ་ར་ཆོས་འདི་རྒྱལ་མཚན་འཛིན། ས་གསུམ་གནས་གསུམ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་བྱ་བ་རྩོམ་པ་ལ། རྐྱེན་དང་ཉེ་བར་འཚེ་བ། འདོད་དོན་དཔག་མེད་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་པར་ཤོག། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་ཙན་དན་དོན་གྲུབ་དགོངས། བྱམས་པའི་མཁྱེན་པ་དགྱེས་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེར་གྲགས་པ་ཆེ། བློན་པོ་དར་ཚ་ལ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡེ་ཤེས་མཛད་པ་གཙང་ར་གྲགས་དཔལ་ཏེ། མཚན་བཀྲ་ཤིས་དཔལ་འབུལ་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། བྱམས་པ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། པད་དཀར་ཀླུ་ཆེན་དང་། ནོར་བུ་དང་པ་ར་ལི་ཉི་མ་ཡི། ཕྱག་འཚལ་ལྷ་རྣམས་བཀྲ་ཤིས་དཔལ་གྱིས་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ། རིན་ཆེན་དུང་སྐྱོང་བཀྲ་ཤིས་གསེར་གྱི་ཉ། དུང་སྐྱོང་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་འགྲོ་དབང་སྒྱུར་འཁོར་ལོ་འདི། རིན་ཆེན་དར་མཆོག་བརྒྱད་ཀྱིས་ཕྱག་འཚལ་ཞིང་། ཕྱོགས་དུས་རྒྱལ་བ་ཆོས་ཀྱི་ཉི་མ། དཀྱིལ་འཁོར་ངོ་བོ་ དྲན་པའི་འབབ་པའི་དབུས། བཀྲ་ཤིས་ལྷ་མོ་ཁྱོད་ལ་ཕྱག་འཚལ་ལོ། ཚངས་པ་ཆེན་སྲིན་པོའི་བུ། མེ་ཏོག་ལྡན་དང་འཁྱམ་པོ་ཡུལ་འཁོར་སྲུང་། བ་ཡི་བུ་ནག་ལོང་བ་མིག་མི་བཟང་། རྣམ་ཐོས་སྲས་ལ་སེར་འཁོར་ལོ་དང་། ཏྲི་ཤཱུ་ལ་དང་བདུད་འདུལ་རྡོ་རྗེ་འཛིན། བིང་བ་ར་ལི་མཆོད་རྟེན་རྒྱལ་མཚན་འཛིན། ས་བཀྲ་ཤིས་པའི་འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། མདུན་དུ་འཕགས་པའི་བསམ་དོན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐོག་མར་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་ལོ། མ་མོ་མཁའ་འགྲོ་ཡུམ་གྱི་མཚོ་མོ་བདེན་པ་ཆེ། རྡོ་རྗེ་ཕག་མོ་སྐུ། རིགས་ཀྱི་ལྷ་མོ་གསང་བ་ཡེ་ཤེས་དབྱིངས། མ་སྲིང་མཁའ་འགྲོ་ཚོགས་མཆོད་པ་འབུལ་ལོ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཅན། པདྨ་འབྱུང་གནས་སྐུ་ལ་ཐེག་དྲུག་མེད། ད་ལྟ་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ་ལོ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ལེགས་སྦྱར་འདི་ནི་རྒྱལ་བ་སྲས། འདས་པའི་དཔའ་བོའི་འགྲོ་བ་འདི་དག་ཀུན། འབྱོར་ལྡན་བསྟན་འཛིན་སྲས་ལ་མཆོད་པར་ཤོག། མཆོག་ཏུ་བཀུར་བར་འོས་པའི་དགོན་འདིའི་བསྟན་བདག་ཨ་འཛོམས་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་དང་། ས་དགེ་བཀའ་རྙིང་ཇོ་ནང་བོན་རིས་སུ་མ་ཆད་པའི་དགོན་སྡེ་ཆེ་ཁག་ནས་ཕེབས་གནང་བའི་བཀུར་འོས་མཁན་རིན་པོ་ཆེ་རྣམ་པ་དང་། ད་ག་ནང་བཞིན་སློབ་དཔོན། སློབ་དཔོན་མ། མཁན་མོ་མ། ཨ་ནི་དགེ་འདུན་འདུས་པ་ཡོངས་ལ་ཐོག་མའི་ཆ་ལ་སྔ་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། འདི་ནས་མར་ངས་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ལས་རིམ་ཁག་དེ་འདི་ནས་མར་སྙན་སྒྲོན་ཞུ་ཆོག་ག་བྱེད། ཕུག་ལུགས་སྟོན་པའི་འདས་ལོ་2569། བོད་རྒྱལ་ལོ་2152། རབ་བྱུང་17པའི་ཤིང་སྦྲུལ་དབྱུ་གུ་ཟླ་བའི་ཚེས་18ནས་22སྟེ། རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཁྱད་པར་ཅན་དང་། སྤྱི་ལོ་2025སྤྱི་ཟླ་11པའི་སྤྱི་ཚེས་8ནས་སྤྱི་ཚེས་11བར་ཉིན་གྲངས་བཞིའི་རིང་འདི་ག་བལ་ཡུལ་གནས་མཆོག་ཡང་ལེ་ཤོད་ཀྱི་ཉེ་འདབས་འབྲོ་ལུང་ཞེས་བྱ་བར་སྔ་འགྱུར་ཀཿཐོག་ཨ་འཛོམས་འོད་གསལ་མདོ་སྔགས་ཆོས་འཁོར་གླིང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་འགྲོ་འདུལ་ངེས་དོན་གླིང་དུ། དགོན་འདིའི་བསྟན་བདག་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་གི་ཐུགས་བསྐྱེད་རྨད་དུ་བྱུང་བ་དང་། སྒྱུ་ལུས་རིན་པོ་ཆེས་གཙོས་དགེ་བའི་བཤེས་གཉེན་དུ་མའི་བཀའ་དྲིན་བདག་རྐྱེན་ལ་བརྟེན་ནས་བྱུང་བ། མདོ་སྔགས་རིག་གནས་ཀུན་ལྡན་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོའི་ཉིན་དང་པོ་དབུ་འབྱེད་མཛད་སྒོའི་ལས་རིམ་ཁག་གཤམ་གསལ་ལྟར། མཛད་རིམ་དང་པོ། རྒྱུན་ལས་དྲུང་ཆེན་མཁན་པོ་ཀརྨ་བློ་བཟང་མཆོག་ནས་ཉིན་དང་པོའི་ཚོགས་ཐེངས་དང་པོའི་མཛད་རིམ་ཁག་ངོ་སྤྲོད་གནང་རྒྱུ། མཛད་རིམ་གཉིས་པ། ཨ་འཛོམས་གཙུག་ལག་ཁང་ཆེན་མོར་འདུས་མང་ཡོངས་ལ་ཀུན་མཁྱེན་མི་ཕམ་རིན་པོ་ཆེའི་ཞལ་གསུང་ཁྱད་པར་ཅན་རྟེན་འབྲེལ་ལམ་ཡངས་ཅེས་བྱ་བར་གཟིགས་འབུལ་ཞུ་རྒྱུ། མཛད་རིམ་གསུམ་པ། དབུ་མཛད་མཆོག་ནས་བཀྲ་ཤིས་བརྒྱད་པའི་དབུར་བཟུང་བ་དང་རྟེན་འབྲེལ་མཛད་སྒོའི་དངོས་སུ་དབུ་འབྱེད་གནང་རྒྱུ། མཛད་རིམ་བཞི་པ། རྒྱུན་ལས་དངུལ་གཉེར་ཨ་འཛོམས་མཁན་པོ་བསྟན་འཛིན་ནོར་བུ་མཆོག་ནས་ཨ་འཛོམས་དགོན་པའི་ངོ་སྤྲོད་དང་འབྲེལ་གསུང་བཤད་གནང་རྒྱུ། མཛད་རིམ་ལྔ་པ། རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་ནས་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་འདི་ཉིད་འཚོགས་དགོས་པའི་དམིགས་ཡུལ་དང་འབྲེལ་གསུང་བཤད་གནང་རྒྱུ། མཛད་རིམ་དྲུག་པ། དགོན་འདིའི་བསྟན་བདག་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་བདུན་པ། དྲུང་ཆེ་མཁན་པོ་ཀརྨ་བློ་བཟང་མཆོག་ནས་ཉིན་དང་པོའི་ཚོགས་ཐེངས་དང་པོའི་མཛད་རིམ་ཁག་མཇུག་བསྡུས་ཐུགས་རྗེ་ཆེ་ཞུ་བ་དང་འབྲེལ་མཛད་རིམ་མཐའ་བསྡུ་གནང་རྒྱུ། དེའི་ནང་ནས་མཛད་རིམ་དང་པོ་དང་གཉིས་པ། གསུམ་པ་འདི་གི་ཞུ་གྲུབ་པ་རེད། དེ་ནས་ད་ལྟ་མཛད་རིམ་བཞི་པ་དབུ་འཛུགས་ཞུ་ན་ཡིན། ཨོ་ལགས་སོ། དེ་ནས་སྔ་འགྱུར་ཀཿ་ཐོག་ཨ་འཛོམས་འོད་ཟེར་མདོ་སྔགས་ཆོས་འཁོར་གླིང་གི་དེ་ནས་མདོ་སྔགས་རིག་གནས་དཔྱད་གསུམ་ཀུན་འདུས་བགྲོ་གླེང་དམ་བཅའ་ཆེན་མོ་སྐབས་དང་པོ། དེ་ནས་ཕྱི་ལོ་2025་ཟླ་བ་11་པའི་ཚེས་7། དེ་ནས་རྒྱལ་བ་ལྷ་ལས་བབས་པའི་དུས་བཟང་ཁྱད་པར་ཅན་འདི་ལ། དེ་ནས་ཐོག་མར་ས་དགེ་བཀའ་རྙིང་རྒྱལ་བ་ཇོ་ནང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་རིས་མ་ཆད་པའི་དེ་ནས་དགེ་འདུན་པ་རྣམ་པ། མཁན་སློབ་དགེ་བའི་བཤེས་གཉེན་བཙུན་པ་དང་བཙུན་མ་རྣམ་པ་ཚང་མ་དང་། དེ་ནས་དགོན་འདིར་བཞུགས་པའི་བསྟན་པའི་བདག་པོ་ཨ་འཛོམས་མཆོག་སྤྲུལ་འགྱུར་མེད་རིན་པོ་ཆེ་གིས་དབུས་པའི་དེ་ནས་དགོན་པའི་རྒྱུན་ལས་རྣམ་པ་དང་དགེ་འདུན་པ་རྣམ་པ། ད་མདོར་ན་ང་ཚོ་གཙུག་ལག་སློབ་གཉེར་ཁང་གི་འདུ་ཁང་ཆེན་པོའི་ནང་འདི་ལ་དེ་རིང་མཛད་སྒོ་གི་ཐོག་ལ་ཕེབས་ཡོད་པའི་དེ་ནས་རྣམ་པ་ཚང་མ་ལ་རང་གི་སྒོ་གསུམ་གུས་པའི་སྒོ་ནས་ཁྱེད་རྣམ་པ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ཁྱེད་རྣམ་པ་སྤྱིར་བཏང་ད་དགོན་པ་འདི་གི་ངོ་སྤྲོད་དུ་ཁྱེད་རྣམ་པ་ཞུ་རོགས་གྱིས་ཟེར་དེ་འདྲ་མཛད་རིམ་ནང་བསྒྲིགས་བཞག་འདུག་དེ་ནས་ད་སྤྱིར་བཏང་དགོན་པ་དེ་ཚོ་ལ་ཅིག་ངོ་སྤྲོད་དང་ལོ་རྒྱུས་དེ་ཚོ་བཤད་གི་བསྡད་ན། ཅིག་རིམ་པ་ཁ་ཐོག་གི་དེ་ནས་ཅིག་མང་པོ་ཟིག་ཡོད་རེད་ད། ཡིན་ན་ཡང་ད་སྐབས་ཐོག་གི་ང་ཚོ་གི་དེ་རིང་གི་མཛད་སྒོ་འདི་ཤེས་ཡོན་དང་འབྲེལ་བའི་སྒོ་ནས་ཅིག་མཛད་སྒོ་དེ་ཡིན་དུས་གི་ད་ང་རང་ཚོ་གི་དགོན་པ་འདི་གི་ཅིག་མཛད་སྒོ་དེ་ཤེས་ཡོན་དང་འབྲེལ་བའི་སྒོ་ནས་ཁྱེད་རྣམ་པ་ལ་ངས་ཅིག་ངོ་སྤྲོད་མདོར་བསྡུས་པ་ཟིག་ཞུ་ཆོག་པ་ཞིག་རེད། ད་དེ་ལ་ཐོག་མར་ད་འདི་དགོན་པ་འདི་གི་ཅིག་བསྟན་པའི་བདག་པོ་ཨ་འཛོམས་མཆོག་སྤྲུལ་འགྱུར་མེད་རིན་པོ་ཆེ། ད་ཁོང་གི་ཅིག་དགོན་པ་ཕྱག་བཏབ་པ་པོ་དང་གཙོ་བོ་བསྟན་པའི་བདག་པོ་ཁོང་ཡིན་དུས་གི་ཁོང་གི་ལོ་རྒྱུས་མདོར་བསྡུས་པ་ཙམ་དུ་བརྒྱུད་རིམ་ཁྱེད་རྣམ་པ་སྙན་སེང་ཞུས་ན། དེ་ནས་ཁ་བ་གངས་ཅན། དེ་ནས་ཅིག་མདོ་དབུས་ཁམས་གསུམ། ཁམས་ཕྱོགས། དེ་ནས་རྒྱལ་བ་ཀཿ་ཐོག་པའི་དེ་ནས་དགོན་ལག་རྒྱལ་བ་ཨ་འཛོམས་པ་ཟེར་ད་དེ་ནས་ཆོས་སྡེ་ཆེན་པོ་ཞིག་ད་བོད་ལ་དེ་འདྲ་ཞིག་ཆགས་ཡོད་རེད། ད་ང་ཚོ་བོད་ནས་ཕེབས་ནས་མཁན་སློབ་རྣམ་པ་ཚང་མ་གི་ཐུགས་ལ་མངའ་བཞིན་པ་རེད། ཡིན་ན་ཡང་ད་ང་ཚོ་ཧི་མ་ལའི་རི་རྒྱུད་ཀྱི་ཡང་མཁན་སློབ་ཁ་ཤས་ཀྱི་ཡང་ཐུགས་ལ་མ་ངེས་པ་ཡིན་དུས་གི་དེའི་སྐོར་ལ་ཡང་ཁྱེད་རྣམ་པ་དེ་སུ་གསལ་བཤད་ཞུས་ན། དེ་ནས་ད་རྒྱལ་བ་ཨ་འཛོམས་པ་ཟེར་ཡ་དེ་དཔེ་མ་སྲིད་པའི་ཆོས་སྡེ་ཆེན་པོ་ཞིག་རེད། ད་ལོ་རྒྱུས་ཀྱི་ཐོག་ལ་ཡོད་པའི་དེ་འདྲ་ཞིག་གི་ཆོས་སྡེ་ཆེན་པོ་ཞིག་རེད། ད་དེ་ལ་ཐོག་མར་ད་ཨ་འཛོམས་རིག་འཛིན་ཆེན་པོ་དང་དེ་ནས་ཨ་འཛོམས་འགྲོ་འདུལ་དཔའ་བོ་རྡོ་རྗེ། དེ་ནས་ཨ་འཛོམས་དེ་ནས་རྒྱལ་སྤྲུལ་རིན་པོ་ཆེ། དེ་ནས་ཨ་འཛོམས་རྒྱལ་སྤྲུལ་དང་། དེ་ནས་ཨ་འཛོམས་འགྲོ་འདུལ་དཔའ་བོ་རྡོ་རྗེ་གི་ཡང་སྤྲུལ་ཐུབ་བསྟན་པདྨ་འཕྲིན་ལས། དེ་ནས་ཐུབ་བསྟན་པདྨ་འཕྲིན་ལས་ཀྱི་སྐུ་སྤྲུལ་འཇམ་དབྱངས་ཆོས་ཀྱི་ཉི་མ། འཇམ་མགོན་རིན་པོ་ཆེ། ད་ཁོང་རྣམ་པ་དེ་ནས་ཅིག་ལོ་རྒྱུས་རིམ་བྱུང་གི་ཐོག་ནས་དེ་ནས་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱས་ནས། དེའི་ནང་ནས་ད་ང་ཚོ་ཅིག་སྔ་འགྱུར་རྙིང་མ་གི་ཆེ་བ་17གི་ཡ་གྱལ་རྫོགས་པ་ཆེན་པོའི་བསྟན་པ་འདི་ཧ་ལས་པ་རྒྱ་ཆེན་པོ་གཏིང་ཟབ་མོ་དར་ཡོད་པའི་གི་རྒྱུ་མཚན་དེ་འདྲ་དེ་རེད། ད་ལྟའི་ལོ་རྒྱུས་ཆ་ཚང་ཁྱེད་རྣམ་པ་ཞིག་ཞུས་ན། ཅིག་ང་འདྲ་གི་ཞེ་དྲག་ཅིག་ཞུ་ཤེས་ཡ་མི་འདུག་ད་དུས་ཚོད་གི་ཞེ་དྲག་འདང་གི་མི་འདུག་མདོར་བསྡུས་ན་དུ་མ་རེད། ཅིག་དེ་ག་དེའི་ད་ཁོང་གི་རྩ་བའི་བླ་མ་ཐུན་མོང་མ་ཡིན་པ་དེ་ཨ་འཛོམས་འབྲུག་པ་ཐུབ་བསྟན་པདྨ་འཕྲིན་ལས་ཁོང་ཆགས་ཀྱི་ཡོད་རེད། དེ་ནས་ཁོང་གི་བགྲེས་པོ་ད་ལྟ་སྐུ་བགྲེས་འཇམ་དབྱངས་ཆོས་ཀྱི་ཉི་མ་ཁོང་ཡབ་བགྲེས་གཉིས་ཆ་གཙོ་བོ་ད་རྩ་བའི་བླ་མ་ཐུན་མོང་མ་ཡིན་པ་དེ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་ཁོང་དགུང་ལོ་16་17ད་དེའི་ཡས་མས་ཀྱི་སྐབས་ཤིག་ལ། དེ་ནས་ཨ་འཛོམས་འབྲུག་པ་རིན་པོ་ཆེ་ཁོང་གི་ད་ཅིག་ཉམས་དང་རྨི་ལམ་གང་ལ་བལྟས་ན། ད་ཁོང་གི་སྐུ་སྐྱེ་གོང་མ་འགྲོ་འདུལ་དཔའ་བོ་རྡོ་རྗེ་གི་སྤུན་ཀྱག་ད་ནུ་བོ་ཆུང་བ་དེ་དེ་རེད། ད་ང་ཚོ་དེ་ཅིག་ཉམས་དང་རྨི་ལམ་གང་བལྟས་ན་དེ་ཅིག་སྐུ་སྐྱེ་རེ་ཡིན་པ་དེ་མོ་ཟིག་གི་ཁོང་ལ་ཅིག་རྟགས་ཡ་མཚན་རེ་ཡོང་གི་འདུག་ད་ཁྱོད་རང་ཁོང་གི་མདུན་ལ་ཤོག་ནས་གྲྭ་པ་ཞིག་ཤོག་གསུངས། ད་ཁོང་གིས་དེ་འདྲ་ཞིག་ཉི་མ་ཞིག་ག་ཐོབ་རྒྱ་དགུ་བརྒྱ་བཀག་གནང་གནང་འདུག་དེ་ནས་ཁོང་གི་མདུན་ལ་བཅར་ནས་ཅིག་ཁོང་རིགས་ཀྱི་ན་བཟའ་དང་ཆ་ཚང་གསོལ། དེ་འདྲ་ཡིས་དེ་ནས་སྔོན་འགྲོ་འབུམ་ལྔ་ནས་བཟུང་སྟེ་ད་ཅིག་རྫོགས་པ་ཆེན་པོའི་ཁྲིད་ཀ་ཆ་ཚང་ཟིག་དེ་ནས་འབྲུག་པ་རིན་པོ་ཆེའི་མདུན་ནས་ད་ཁོང་གིས་གསན་ཡོད་པ་དེ་འདྲ་རེད། ད་ཡིན་ན་ཡང་ང་ཚོ་སྤྱིར་བཏང་ཅིག་ཁྲིད་ཀ་ཞུས་ད་འདི་གི་ཅིག་རང་གི་བླ་མ་ཆ་གི་གསུང་བཞག་ད་ག་རང་ཅིག་ཐོབ་སོང་བ་ཟེར་ཙམ་ཟིག་མ་ཡིན་པར། ད་ཕྱི་ད་ང་ཚོ་བོད་ལ་ཅིག་མང་ཆེ་བ་དེའི་ལུགས་སྲོལ་དུ་ཡོད་རེད། ད་ཅིག་བླ་མའི་ཁྲིད་ཀ་བཞག་ཡོང་དུས་གི་ཁྲིད་རྐང་རེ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 ་བཞག་ཡང་དེའི་ཁྲིད་རྐང་དུ་ཟླ་བ་གཉིས་གསུམ་གསུམ་བཞི་རེ་སྒོམ་བརྒྱབ། དེ་ནས་ཡང་བླ་མ་སྐུ་མདུན་ཡར་བཅར་སྟོང་པའི་བཀྱག་ཡང་འདི་འདྲ་ཞིག་སྒོམ་ཡོད་རེད་ཟེར་ཡར་ཞུས། དེ་བླ་མས་ཡང་འགྲིག་གི་ཡོད་གི་ན་ཡོད་གི་མེད་གི་ན་མེད་གི་གསུངས་ནས་ཡང་ཡང་བསྐྱར་འགྲིག་ཡོད་ན་ཡང་བསྐྱར་དེའི་འཕྲོ་གི་ཡང་ཁྲིད་ཀ་དུ་བཞག་ནས་རིམ་པས་རིམ་པས་འགྲོ་དགོས་ཡ་དེ་རེད་འདུག་གོ་རེད། ད་དེ་འདྲ་ཞིག་དང་ད་ཁ་ཤས་ཁ་ཤས་ཡང་ཅིག་ཁོར་དབང་པོ་ཡང་རབ་ལ་ལྟོས་ནས་ལོ་གཉིས་གསུམ་རེ་གི་ཁྲིད་ཀ་ཡོངས་རྫོགས་མཐར་ཕྱིན་རྒྱུ་ཡ་གི་གནས་སྟངས་དུ་མ་ཡོད་རེད། ཁ་ཤས་ལོ་11་12དང་པོ་ཁྲིད་ཀ་མཐར་མ་ཕྱིན་ན་བླ་མའི་མདུན་ལ་བཞུགས་བསྡད་ཡོད་པའི་གི་རྒྱུ་མཚན་དུ་མ་རེད། དེ་འདྲ་བྱས་ནས་ད་ཅིག་རིན་པོ་ཆེ་ཁོང་གི་དེ་ནས་ཚང་མ་ཡོངས་སུ་རྫོགས་པ་འདི་ཁོང་ལ་གནང་ཡོད་རེད། དེས་མ་ཚད་གི་དེ་ནས་དབང་ལུང་ཁྲིད་གསུམ་ད་ཨ་འཛོམས་འབྲུག་པ་ཟེར་ཡ་དེ་འདི་ནས་ཁོང་རྣམ་པ་མང་ཆེ་བ་མཁྱེན་གི་རེད། དཔེ་མ་སྲིད་པའི་མཁས་པ་ཆེན་པོ་རེད། དེ་དུས་དབང་ལུང་ཁྲིད་གསུམ་གི་ཧ་ཅང་ཕྱུག་པོ་རེད། དེ་དུས་དེ་ནས་དབང་ལུང་ཁྲིད་གསུམ་མན་ངག་གི་བརྒྱུད་པ་ཆ་ཚང་བ་ཡོངས་སུ་རྫོགས་པ་ལྷག་ལུས་མེད་ད་ཁོང་ལ་དེ་ནས་གནང་ཡོང་པ་ཆ་ཚང་ཁོང་གིས་གསན་ཡོད་པ་དེ་འདྲ་རེད། ད་དེ་འདྲ་བྱས་ནས་དེ་ནས་བླ་མ་བསྟེན་ཡོད་པའི་རྒྱུ་མཚན་དུ་མ་རེད། དེ་ནས་དེ་ག་ནང་བཞིན་གྱི་ཡང་ཅིག་ད་ང་ཚོ་བླ་མ་དེ་ཚོ་གི་ཡང་ཅིག་སློབ་མ་བསྟེན་ཡོང་དུས་ཀྱི་སློབ་མ་དེ་ཚོ་ནང་ན་ཡང་དམིགས་བསལ་གྱི་བླ་མ་དེ་ཚོ་ཁོ་རང་ཚོ་ཆི་ཟེར་དགོས་རེད་གི་ཡང་ཅིག་ད་ཅིག་ལས་དང་སྨོན་ལམ་ཡོད་པའི་གི་ཅིག་རྟགས་ཡ་མཚན་བླ་མ་དེ་ཚོ་ཚང་མ་ཁོང་རྣམ་པས་མཁྱེན་གྱི་ར། དེ་འདྲ་དམིགས་བསལ་གྱི་ཁོང་གི་ཅིག་བརྩེ་བ་ཆེན་པོ་དང་འབྲེལ་བ་ཆེན་པོ་ཡིན་ཚུལ་གྱི་དེ་ནས་ཁོང་གང་ཟག་ཁྱད་པར་བ་ཞིག་ཡིན་རྒྱུ་དེ་ད་ང་ཚོ་ཚང་མ་གི་ཧ་གོ་གི་རེད། དེ་འདྲ་ཡིན་ནི་རེད། དེ་ནས་ད་དགོན་པ་འདི་གི་ཅིག་སྐུ་གཉེར་དུ་ལོ་གསུམ་ལ་ཁྱེད་རང་གི་འགན་འཁུར་བཞག་དགོས་གི་འདུག་ད་ཕྱི་ད་ང་ཚོ་ཕ་ཡུལ་གི་ཅིག་ད་དགོན་པ་མང་པོ་ཡོད་རེད། ད་ཡིན་ན་ཡང་དེ་ནས་ཅིག་ད་ངས་ཨུ་ཚུགས་ད་ད་འདི་རེད་གོ། དགོན་པ་གི་ས་གནས་དེ་བ་གི་ཁྲོམ་གི་ཁོག་དེ་ནས་ཁྲོམ་ཁག་ཟེར་ས་ས་ཆ་དེ་ཨ་འཛོམས་དགོན་པ་ཟེར་བཏང་ཡོད་རེད། ད་ད་གི་དེའི་བར་ནས་ཆ་འདི་བ་དགོངས་ད། ཨོ་དེ་འདྲ་ཡིན་དུས་གི་དེ་ནས་འདི་སྐུ་གཉེར་དུ་ལོ་གསུམ་ལ་འགན་འཁུར་བཞག་དགོས། ཙམ་ཕྱིར་དང་། དགོན་པ་རྙིང་པ་དང་དེ་འདྲ་ལོ་རྒྱུས་ཅན་གྱི་དགོན་པ་ཡིན་དུས་རྟེན་རྙིང་བ་རྩ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་སྐུ་གཉེར་ལ་བཞེས་ཡ་དེ་ཅིག་དགུང་ལོ་40དང་50ཡར་དགུང་ལོ་ཆེན་པོ་ན་ཚོད་ཆེན་པོ་མ་ཐུག་བཞེས་ཡ་གི་ལུགས། ལོ་གསུམ་ལ་འགན་འཁུར་བཞག་དགོས་གསུངས། ད་ཁོང་གིས་ཡང་ཡར་རིན་པོ་ཆེ་ལ་ཡ་གསུངས། ཞལ་བཞེས་ཡར་སྙན་ཞུས་ལྟར། ཡིན་ན་ཡང་། དེ་ནས་ང་ཚོ་གི་ད་ཅིག་དགོན་པ་དེ་གི་ཡང་ཅིག་མཁན་པོ་དང་སྤྲུལ་སྐུ་དང་གཞན་པ་མང་པོ་ཡོད་རེད། ཁོང་རྣམ་པས་བཤད་ན་ད་རིན་པོ་ཆེ་ག་རེ་ན་ད་འདི་ཁོང་དགུང་ལོ་ཆུང་ཆུང་རེད། ད་དེ་འདྲ་སྐུ་གཉེར་དེ་འདྲ་ཞིག་འགན་འཁུར་ཡ་ད་དེ་ཚོ་ཅིག་དཀའ་ལས་མེད་ན་དེ་ཚང་མ་གི་ཅིག་བཤད་ཡིན་ན་ད་རིན་པོ་ཆེ་ཁོང་གི་ཐད་ཀར་བཀའ་ཕེབས་ཁོང་གི་ཞལ་བཞེས་གནང་ཚར་དུས་ཅང་ལས་ཡ་མེད་ར། སྐུ་གཉེར་ལོ་གསུམ་ལ་འགན་འཁུར་དུས་གི་དེ་ནས་ད་ཅིག་ཁོང་ཡང་ཐུགས་དུ་གཤིས་ཀ་དེ་ང་ཚོ་ཧ་གོ་གི་རེད་ར། དེ་དུས་གི་ད་དེ་ནས་ཅ་ལག་དེ་ཚོ་གི་ད་ཅིག་གཉེར་པ་དང་དགོན་པ་གི་ད་དགེ་བཤེས་དེ་ཚོ་ལ་ཅ་ལག་ཡར་མར་རྩིས་སྤྲོད་རྩིས་ལེན་བྱེད་དགོས་དུས། དེ་ཚོ་ཅིག་ཡང་མཚམས་མཚམས་ཅ་ལག་སར་རྩིས་སྤྲད་ཡོང་དུས་ཁ་མ་ཚང་བ་འགྲོ་བ་དེ་འདྲ་བྱུང་ཡོང་དུས་ཁོང་དཔེ་མ་དེ་མཁྲེགས་པོ། དེ་ནས་ཁོ་ཚོ་ད་དགེ་བཤེས་དང་མི་ཆེན་དང་གཉེར་པ་དེ་ཚོ་བར་སྐད་ཤོར་འདུག་གི། ད་ཁོ་གི་དེ་ཅ་ལག་ལེན་དགོས་ན་དེ་མ་འགྲིག་ན་ཁོ་གི་དཔེ་རྙོག་དྲ་བཤད་གི་རེད། དེ་ཚང་མ་སྐད་ཤོར་འདུག་ཡ། དེ་འདྲ་ཞིག་ཞབས་ཏོག་བྱེད་ཡ་དང་། དེ་ནས་དགོན་པ་དེ་གི་ལྷ་ཁང་ནང་ལ་དེ་ནས་ཅིག་ཨ་འཛོམས་སྒྲུབ་ཆུ་ཟེར་ཡང་ཐག་རིང་པོ་ན་ཆུ་ཆེན་པོ་ལེན་ཡ་ཡོད་རེད། ད་དེ་ཚོ་ཁོ་རང་གི་དེ་ནས་དཀའ་ལས་བརྒྱབ་ནས་ཁོང་གི་དེ་ནས་ཡོན་ཆབ་དེ་ཚོ་ཡག་པོ་ཕུལ་ཡ་དང་། ད་དེ་ཚོའི་སྐོར་ལ་དཔེ་མ་བདེ་བའི་ཕྱག་ལས་གནང་། དགོན་པ་གི་ཞབས་ཏོག་ཡང་ད་ཅིག་ཚང་མ་གི་ཅིག་བསྟོད་བསྔགས་འཐོར་གི་འདུག་ཟེར་གི། དེ་ནས་དགོན་པ་གི་ཞབས་ཏོག་ཡང་དེ་འདྲ་ཞུས་པའི་རྒྱུ་མཚན་དེ་མོ་དེ་རེད། ད་དེ་མོ་ཟིག་གི་བརྒྱུད་རིམ་གི་ཁྲོད་ནས་དེ་ནས་དེའི་སྐབས་གཅིག་ལ་ད་རིན་པོ་ཆེ་ཨ་འཛོམས་འབྲུག་པ་རིན་པོ་ཆེ་ཁོང་རང་གི་བཀའ་གནང་ཐོབ་པ་ས་རེད། དེ་མོ་ཟིག་གི་དེ་ནས་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་མཁན་ཆེན་འཇིགས་མེད་ཕུན་ཚོགས་ཆོས་རྗེ་དམ་པ་ཡིད་བཞིན་ནོར་བུ་མཆོག་གི་དེ་ནས་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ལ་ཁོང་དེ་ནས་ཕེབས། དེ་ནས་དེ་ལ་ཁོང་གི་ད་ཅིག་མདོ་སྔགས་རིག་གནས་དང་བཅས་པ་ད་བླ་མ་ཡིད་བཞིན་ནོར་བུའི་མདུན་ནས་དབང་ལུང་ཁྲིད་གསུམ་མན་ངག་རིམ་པ་ཡང་མང་པོ་དེ་ཞུས་རེད། ད་མདོར་ན། གནས་དེ་ནས་ཁོང་ལོ་8་ཡར་མར་དེ་ག་དཔེ་ཆ་གཟིགས་རེད། དེ་དུས་ང་དེ་ན་ཡོད། ང་ཚོ་ཆོས་གྲོགས་རེད། མཉམ་དུ་ཧ་གོ་གི་ཡོད། དེ་དུས་གི་ཁོང་གི་དེ་ནས་མི་ལོ་8་ཡར་མར་དེ་ག་དཔེ་ལྟ་ཡི་ད་དེ་ནས་བཞུགས་རེད། དེ་འདྲ་རེད། དེ་ནས་སྐབས་གཅིག་ལ་དེ་ཁོང་ད་ཡར་སྐྱབས་བཅོལ་རེད། ད་དེ་ནས་རྒྱ་གར་ལ་རྫ་ཆུ་ཁ་བའི་མཁན་པོ་ཤེས་རབ་སེང་གེ་ཟེར་ཡོད་རེད། ཁོང་རྣམ་པ་གཉིས་ཆ་དེ་ནས་ཡར་བལ་ཡུལ་ཕེབས། ད་རྒྱ་གར་བལ་ཡུལ་འབྲུག་ཡུལ་འདི་ཡར་མར་ད་ཡང་གྲུབ་དབང་དཔལ་ནོར་རིན་པོ་ཆེ་ལ་སོགས་པའི་བླ་མ་མང་པོ་གི་མདུན་ནས་དབང་ལུང་མན་ངག་མང་པོ་ཞུས་པ་རེད། ད་དེ་ཚོ་ཚང་མ་དེ་གི་འཐུས་ཆོག་པ་བྱས། དེ་ནས་དམིགས་བསལ་གྱི་ཁོང་ད་རྡོ་གྲུབ་རིན་པོ་ཆེ་ཁོང་གི་ད་སྐུ་ཕྲེང་དེ་རྡོ་གྲུབ་རིན་པོ་ཆེ་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་དེ་ཡོད་དུས་རྡོ་གྲུབ་རིན་པོ་ཆེ་མདུན་ལ་བཅར་ནས། དེ་ནས་ཁོང་གི་ཤི་ན་ད་ཅིག་ཁོང་གི་དམིགས་ཡུལ་ལ་ད་ཅིག་མཚམས་སྒྲུབ་པ་རེ་བརྒྱབ་དེ་འདྲ་ཞིག་ཅིག་འགྲོ་ཡ་གི་ལམ་ལུགས་འདྲ་བོ་དང་འགྲོ་སྟངས་འདྲ་བོ་དེ་འདྲ་དེ་ཡོད། ད་ཁ་ཤས་ཀྱིས་ཅིག་དགོན་པ་ལ་ཡང་ཅིག་ཞབས་ཏོག་རེ་ཞུ་དགོས་རེད། ཁྱོད་དེ་ཅིག་ད་ཡེད་དགོས་རེད་ཟེར། ད་ཅིག་དེ་མོ་གི་མང་པོ་འདྲ་དུ་བཀོད་ཡོང་གི་དེ་ཅིག་ཐེ་ཚོམ་འདྲ་གི་ངང་ནས་ཐག་མ་ཆོད་པ་འདྲ་དུ་ཡོང་གི་འདུག་ད་དེ་རང་བསྐྱར་དུ་རིན་པོ་ཆེའི་མདུན་ན་ག་རེ་གསུངས་ན་ང་ད་ག་རང་ཞབས་ཕྱི་བཞག་གི་ཡིན། དེ་རིན་པོ་ཆེ་ལ་ཞུས་དུས་ཨོ་རིན་པོ་ཆེ་གོ་ད་ཁྱོད་རང་ཅིག་བསྟན་པ་དང་དགོན་པ་དེ་ཚོ་ལ་དེ་ཚོ་ཞབས་ཏོག་དེ་ཞུས་ད་ཡག་པོ་ཡོང་ཡོང་གསུངས་ནས་ཅིག་སྐུ་གསུང་ཐུགས་རྟེན་དང་ཁོང་གི་ཅིག་འཚམས་འདྲི་རིགས་འཚམས་ཐག་རིགས་ཁོང་ལ་ཕུལ་བྱུང་། ད་དེ་ནས་དེ་འདྲ་བྱས་ཏེ་ཁོང་རང་གི་ཁས་ལེན་ཡོད་པའི་རྒྱུ་མཚན་དེ་མོ་རེད། དེའི་ཁོང་གི་རྩ་བའི་བླ་མ་ད་ཐུབ་བསྟན་པདྨ་འཕྲིན་ལས་དགོངས་པ་གཤེགས་ཚར་རེད། དེ་དུས་ད་ལྟ་སྐུ་ཕྲེང་འཇམ་དབྱངས་ཆོས་ཀྱི་ཉི་མ་ཁོང་བོད་ལ་བཞུགས་ཡོད་རེད། ད་ཁོང་ལ་མར་འབྲེལ་བ་བྱས་ནས་ད་ཅིག་དགོན་པ་རེ་བཏབ་བསམ་གི་འདུག་གི་དེ་འདྲ་རེད། དེ་རིན་པོ་ཆེ་ལ་ཡར་ཞུས་དུས་གི་རིན་པོ་ཆེ་གིས་ད་ཁྱོད་དེ་འདྲ་ཞིག་དགོན་པ་རེ་བཏབ་ན་ད་གུ་རུའི་གནས་ཤིག་ལ་ཡིན་མཚམས་ཟིག་བཏབ་དགོས་གི་འདུག་ར། དེ་དུས་གི་ད་ཡིན་ན་ཡང་ད་བལ་ཡུལ་ཡར་མར་ཡིན་ན་བལ་ཡུལ་ཡང་ལེ་ཤོད་ད་འདི། གུ་རུ་རིན་པོ་ཆེ་ཡང་དག་བདེ་གཤེགས་སྙིང་པོ་ཞལ་མངོན་སུམ་དུ་གཟིགས་གནས་ཁྱད་པར་ཅན་ཧ་ལས་པར་རྩ་ཆེན་པོ་རེད། འདིའི་ཉེ་འགྲམ་རེ་ཁྱོད་ཅིག་བརྒྱབ་ཐུབ་ན་ཧ་ལས་པ་ཡག་གི་གསུངས་ནས་ད་ཁོང་གི་རྩ་བའི་བླ་མ་འཇམ་དབྱངས་ཆོས་ཀྱི་ཉི་མ་གིས་དེ་འདྲ་ཞིག་བཀའ་གནང་ཡོད་པ་རེད། དེའི་སྐབས་དེ་དུས་ཁོང་གི་ད་དགོན་པ་རྒྱག་ཡག་གི་ཕྱག་ཅིག་བཞག་ནས་ཚང་མ་ཡིས་གྲ་སྒྲིག་འགྲོ་བྱས་ཏེ་ང་ཡང་སྐབས་དེ་དུས་བལ་ཡུལ་འདི་ཡར་མར་དེ་ག་ཡང་འཁྱར་ནས་སླེབས་འདུག་ཡོད། དེ་དུས་ག་དེ་ནས་ད་ང་ཚོ་འདིའི་ཡང་ལེ་ཤོད་ཀྱི་ཕར་ཕྱོགས་ཀྱི་ལུང་པ་དེ་ན་ལྕགས་མདུད་སྒྲུབ་གྲྭ་ཟེར་འདུག་ང་དེ་ལ་མཚམས་མ་བསྡད་ཀྱི་ཕྱག་བཞིན་ཁོང་ཕྱི་རྒྱལ་ཞིག་ཕེབས་ཡོད། དེ་ནས་བོ་ད་ལ་ཕེབས་འདུག་ངའི་དཔོན་གཡོག་གཉིས་ཀ་ཞག་མ་གཅིག་མིན་གྱི་མཉམ་དུ་བསྡད་ཡ་རག་མ་གཏོགས་སང་ཉིན་ང་མཚམས་ལ་འགྲོ་རན་གི་ཡོད་རེད། དེ་འདྲ་ཡིན་དུས་ག་དེ་ནས་ནངས་མོ་སྔ་མའི་ཚེ་དེ་ནས་ཅིག་ཨ་རོ་ཟེར། དེ་ནས་དེ་དུས་ག་ཨ་རོ་ཟེར་ཡ་དེ་ང་ཚོ་ཁྲོམ་མདའ་གི་ཁ་ལུགས་རེད་བ། ཡང་ཅི་ན་ཕན་ཅི། དེ་དུས་ག་ད་ཅིག་རང་བཞིན་གྲུབ་པ་འགྲོ་སྐད་ཆ་བཤད་ན་ལོ་རྒྱུས་བཤད་ན་ཡང་དེ་འདྲ་བཤད་ན་བདེ་བོ་འགྲོ་འདུག་བ། དེ་དུས་བྱེད་སྟངས་ཨ་རོ་ཟེར་ཡ་དེ་ཡག་པོ་རེད། ང་ཚོ་ཨ་འཛོམས་ཟེར་ཡ་དེ་མགོ་ལ་ཨ་ཞིག་ཡོད་རེད་ར། དེ་དུས་ང་ཚོ་ཁྲོམ་མདའ་གི་ཁ་ལུགས་ལ་ཡང་ག་རེ་མི་ལ་སྐད་བཏང་ན་ཨ་རོ་ཟེར་ཅིག་འབོད་ཡ་གི་ལུགས་སྲོལ་འདྲ་ཡོད་རེད། ཨ་རོ་ད་ཁྱོད་མཚམས་ལ་ད་དེ་འདྲ་ཡོང་ན་ངས་ཐབ་རྡོ་གསུམ་བརྒྱབ་མགོ་ལ་བ་མ་ཞིག་ད་ཧ་ཡང་ཞིག་བཞག་ན་ལྕགས་སུ་བླུགས་ནས་དེ་འདྲ་ཞིག་གི་ཁོ་ཞིག་བ་ན། ཁྱེད་ཁོ་ལ་མྱེ་འབུད་དྲག་དགོས་རེད། མེ་འབུད་དྲག་དགོས་རེད་དེ་ཁོང་གིས་དེ་འདྲ་གསུངས་འདུག་ར། དེ་དུས་དེ་ནས་རིན་པོ་ཆེ་ཡ་ཡ་ངས་ཤེས། ད་ང་ལོ་3་འགྲོ་གི་རེད། ད་དང་ཧ་ད་རེད། ད་ཡིན་ན་ཡང་རྟེན་འབྲེལ་གི་ཡ་ཡ་ངས་ཡིན་ད་ཡིན་ཤེས་ཡིན། དེ་དུས་དེ་ནས་ཁོང་གིས་དེ་འདྲ་ཡེ་དགོས་འདུག་ཟེར། ད་ང་རང་གི་ཡིན་ན་ཅིག་སེམས་ལ་དང་མ་ཁོང་གི་དཔེ་དེ་ཅིག་ཉམ་ཆུང་ས་འདིར་བཤད་བཞག་ར། ཆུང་ཆུང་འདི་ཐབ་རྡོ་གསུམ་བརྒྱབ་ད་ལྕགས་སུ་བསྐོལ་དུས་དེ་ང་ཚོ་གཟུགས་ཀྱི་གྱོར་ཁང་གི་ལྕགས་བསྐོལ་ཡ་ད་རྣམ་ཡོད་ར། དེ་འདྲ་དཔེ་བཞག་འོང་དུས་ང་རང་གི་སེམས་ལ་ཅིག་ཆི་ཟེར་དགོས་རེད་གོ། དེ་ད་གྲྭ་པ་20་30་གི་ད་དགོན་པ་འདི་དེ་འདྲ་ཞིག་གི་ཕྱག་བཞེས་འདི་བཞག་ཡ་མ་གཏོགས་བསམ་བློ་འགྲོ་ཀུན་སློང་འགྲོ་ཤ་འཁོར་མ་སོང་ར། ལོ་3་མ་ད་ག་རང་བསྡད་བཞག་ར། དེ་ནས་ང་མཚམས་ནས་མར་བྲོས་ཡོང་ད་དེ། དེ་ནས་འདི་2010་གི་ལོ་དེ་ནས་མཚམས་མར་ཡོང་རེད། དེ་དུས་ག་དེ་ནས་ང་དཔོན་གཡོག་འདི་ནས་ཡར་མར་ཐུག་དེ་འདྲ་ཡིན་དུས་ག་ད་དགོན་པ་འདི་ལ་བཏབ་སྟེ་དེ་དུས་ང་ཚོ་འདིའི་ཕར་ཕྱོགས་ཀྱི་གྲྭ་ཤག་དང་འདིའི་ཚུར་ཕྱོགས་གྲྭ་ཤག་དེ་དེ་ཚོ་འཛོམས་འདུག་ས་ཆ་དེ་མར་དེ་ཚོ་སྙོམས་འདུག་ ད་དེ་ཙམ་དུ་མ་གཏོགས་ཅིག་ཞེ་དྲག་ལས་ཐུབ་མི་འདུག་2008གི་ལོ་བཟུང་ཁོང་གི་ས་བཙལ་དེ་འདྲ་ཞིག་འགྱོ་གི་འདུག་ད་ཁོང་གི་ཕྱག་རོགས་ཟ་འདི་ན་ང་ཚོ་བླ་མ་ཨུ་རྒྱན་རིག་འཛིན་ཟེར་ནས་འབྲུག་པ་དེ་རེད། ད་འདི་སྔོན་མ་ནས་ཁོང་གི་ཞབས་ཕྱི་རེད། དེ་རིང་འདི་ལ་བཞུགས་ཡོད། འོ་དེ་འདྲ་ཡིན་དུས་གི་དེ་ནས་ཁོང་གི་དེ་འདྲ་བྱས་ཏེ་དེ་ནས་ཁོང་རྣམ་པ་གཉིས་ཀྱི་ཕྱག་ལས་ན་དེ་འདྲ་མི་འཛོམས་མི་འདུག་ད་འདི་ལྷ་ཁང་དང་འདི་ཚོ་གང་ཡང་ཡོད་མ་རེད། དེ་དུས་ད་ང་འདི་ན་ཡོང་ད་ངའི་དཔོན་གཡོག་གཉིས་འདི་ནས་ཅིག་ལས་ཀ་འགྲོ་ལས་ཁ་འགྲོ་ཐུག་ད་དགོན་པ་རྒྱག་ཡ་རེད། གྲྭ་བ་གྲྭ་ས་འགོ་ཚུགས་ཡ་རེད། ཡང་ཅིག་སྐད་ཆ་མང་པོ་བཤད་དགོས་རེད་མིན་ད་ག་དུ་མ་རེད། དེ་དུས་དེ་འདྲ་མང་པོ་བཤད་ཡོང་དུས་ད་ཁོང་གིས་ང་ཟེར་ན། ད་ང་གཉིས་ཀྱི་དགོན་པ་འདི་ཚར་དུས་ཀྱི་མཛད་སྒོ་ཡིན་ཉིན་པར་གྲྭ་པ་150ཐམ་པའི་ཁ་ཡིན་ཚུལ་མིན་ཚུལ་བཀང་དགོས་རེད་གསུངས་འདུག་ར། དེ་ནས་ངས་རིན་པོ་ཆེ་ད་དེ་འདྲ་དེ་ག་ལས་མ་རེད། ཡོང་གི་མ་རེད། སྒོ་ཕལ་ཆེར་དང་མ་ང་གཉིས་ལྷ་ཁང་འདི་བརྒྱབ། དགོན་པ་འདི་བརྒྱབ། ཕྱག་བཞེས་གྲ་སྒྲིག་ཏག་ཏག་བྱེད། དེ་ནས་གྲྭ་པ་འདི་ཚོ་གྲྭ་རྒྱུན་འདི་ཚོ་དེ་སྲིད་ལས་ན་ཡག་པོ་མི་འདུག་ཡ། ད་ང་གཉིས་ཅིག་ལས་ཀ་ལས་ཡ་དང་གྲྭ་པ་འཛིན་སྐྱོང་བྱེད་ཡ་ད་ཚང་མ་དེ་བྱེད་དུས་ད་ཅང་བ་ས་མ་ར་ཅིག་ང་སྐད་ནས་ཤེས་གི་མ་རེད། དེ་ནས། ཅིག་ཡར་མར་ང་ཚོ་མི་རིགས་ཡང་ཁ་ཁ་ཟིག་འདི་ན་ཡང་ས་གནས་ཁ་ཁ་བཞག་ས་ར་འཛིན་དགོས་དུས་དེ་དཀའ་ལས་འདུག་ཨ། རིན་པོ་ཆེ་ཡོང་ས་མ་རེད་ཞུས་ཡིན། ད་ཁོང་དཔེ་ཨུ་ཚུགས་ཚ་བོ་རེད། ད་ཁྱོད་དེ་འདྲ་བྱེད་དགོས་ན་ང་གཉིས་ཀྱི་རྩ་བ་ཉིད་ཡོང་གི་མ་རེད། ཚེ་གི་འབྱོར་གི་མ་རེད། མི་རྟག་པ་རེད་ཨ། ད་དགོན་པ་རྒྱབ་པ་དེ་ལོ་གཉིས་གསུམ་གསུམ་བཞི་གི་ལས་ཀ་རེད། དེའི་རྗེས་ལ་གཞི་ནས་ཁྱོད་གྲྭ་པ་རིག་ནས་མི་ཞིག་མཐུན་སྤྲོད་དགོས་ན། ད་ཕྱག་བཞེས་ད་འུ་གཉིས་ད་ག་རང་བསྒྲིགས་ན་ཡིན། འུ་གཉིས་ཚེ་གི་འབྱོར་གི་མ་རེད། ད་དེ་འདྲ་མ་རེད། ཁྱོད་ཀྱི་ཡིན་ཚུལ་མི་འདུག་དེ་ཕྱིས་ད་བ་གི་རེད་ཟེར་གི་འདུག་བགྲེས་སོང་གི་ཁོང་གི་ཅིག་རེད་འགྲོ་གི་རེད་ཟེར། ཨ་དེ་ཤི་ཡིན། དེ་ནས་ད་ང་ཚོ་གྲྭ་པ་འདི་ཚོ་ད་ཧི་མ་ལའི་རི་རྒྱུད་འདི་ཡར་མར་བལ་ཡུལ་འདི་ཡར་མར་ད་གྲྭ་རྒྱུན་འདི་ཚོ་བླངས་ཡར་མར་ཅིག་བྱས། ད་མདོར་ན་དེའི་བར་གྱི་བརྒྱུད་རིམ་མང་པོ་དེ་ཡང་ད་ག་རང་ཕྱིས་ར། དེ་ནས་མཛད་སྒོ་ཡིན་ཉིན་པར་གྲྭ་པ་200 གྲྭ་པ་157ཁ་གང་སོང་། ད་ཁོང་གི་ཅིག་ཐུགས་ཀྱི་སྨོན་ལམ་ཟེར་བདུན་འདི་ངའི་ཐེབས་ལག་ཡར་བཞར་ཐུབ་སོང་ར། དེ་འདི་གི་དེ་ནས་ད་གྲྭ་པ་100ཡར་མར་ཟིག་ང་ཚོ་རིག་འཛིན་འདུས་པ་གི་དེ་ནས་འདི་ནས་རང་མེད་ཟིན་ཚོགས་འདི་རེད། དེ་དུས་ད་ཁོང་གི་རྩ་བའི་བླ་མ་འཇམ་དབྱངས་ཆོས་ཀྱི་ཉི་མ་འཇམ་མགོན་རིན་པོ་ཆེ་དང་སྐྱབས་རྗེ་ཀཿ་ཐོག་དགེ་ཚེ་རིན་པོ་ཆེ་ཁོང་རྣམ་པ་གཉིས་ཆ་གཙོ་བོ་འདི་དགོན་པ་གི་ད་ཅིག་དགོན་པའི་མཛད་སྒོ་གི་སྐུ་མཆེད་ལ་ཁོང་རྣམ་པ་གཉིས་ཀ་དབུ་བཞུགས་ཀྱི་ཐོག་གི་ད་ང་གྲྭ་ཆུང་དེ་ཚོ་འདི་ན་ཆོས་གྲོགས་དམ་པ་ཁ་ཤས་ཀྱི་སྐབས་ལས་དང་བདག་རྐྱེན་ལ་བརྟེན་ནས་དེ་ནས་རིག་འཛིན་འདུས་པ་གི་རབ་གནས་ཤིག་ད་ཚར་སོང་ར། དེ་སེ་བ་སོང་དེ་དེ་ག་དེ་འདྲ་ཡིན། ད་ངའི་དཔོན་གཡོག་གཉིས་ལས་ཀ་ལས་རེད། ད་ཡང་ཁོང་གིས་ང་ལ་གསུང་གི་འདུག་ད་ང་གཉིས་འདི་འདྲ་མ་རེད། ད་འདི་འདྲ་བྱས་ཏེ་བཞག་ན་ང་ཚོ་གི་གྲྭ་པ་མང་པོ་དེ་འདི་ལ་རིག་ཁྱོང་ད། ད་འདི་ཚོ་གི་མི་ཚེ་དེ་འཕྲོ་བརླག་བཏང་བཞག་ན་དེ་མ་ཟད་པའི་ནོར་འཁྲུལ་རེད། ཡག་པོ་མ་རེད། ད་འདི་ལ་བསམ་བློ་ཡིན་ཚུལ་མིན་ཚུལ་གི་བཏང་དགོས་གི་འདུག་དེ་དུས་གི་ད་འདི་ཚོ་གི་དགོན་པ་ཟིག་ནང་གི་ད་ག་དེ་ཅིག་ཁ་ལག་རེ་སྤྲད་དེ་ཁོ་ཚོ་ལ་ཅིག་ཆོ་ག་ཕྱག་ལེན་རེ་དེ་བར་བར་རེ་སྟབས་འགུག་ཤི་བཞག་ན་ད་ཁོ་ཚོ་མི་རེད་ཨ། ཡར་ཆེན་པོ་ཆགས་བསམ་བློ་ཞིག་བཏང་ཡོང་ན། ཨོ་ད་ཨ་འཛོམས་རིན་པོ་ཆེ་དང་མཁན་པོ་བསྟན་འཛིན་ནོར་བུ་གཉིས་ཀྱིས་ད་ང་ཚོ་ལ་ཅིག་ད་ག་ཟིག་ཅིག་དགོན་པ་ནང་གི་དངོས་གནས་ཅིག་མི་ཚེ་དེ་དངོས་གནས་འཕྲོ་བརླག་བཏང་བཞག་ད་ཅིག་མདུན་ལམ་འདྲ་དེ་ཤེས་ཡོན་འདྲ་ད་གང་ཡང་མི་འདུག་ཨ་བསམ་རྒྱུ་གནས་སྟངས་དེ་ཆགས་སོང་ན་ད་ང་གཉིས་ཞབས་འདྲེན་རེད། ཡོང་གི་མ་རེད། ད་ཡིན་ཚུལ་མིན་ཚུལ་གི་ཁྱོད་རང་གི་ཤུགས་བརྒྱབ་ནས་འདི་བགྲེས་སོང་ད་འདི་ཚོ་ནི་བ་ཡོང་ད་ང་གཉིས་ཀྱི་ཤེས་ཡོན་གི་ད་འདི་དང་ཁོ་ཚོ་ལ་ད་ཁོ་རང་ཚོ་གི་ད་ཅིག་མ་བཞག་ན་མ་བཞག་རེད་མིན། ད་ཆ་རྐྱེན་དང་དགེ་རྒན་དང་ད་འདི་ཚོ་གི་ད་གི་ད་ཅིག་དངོས་གནས་ཅིག་འཐུས་ཤོར་མ་སོང་བ་བསམ་དུས་ད་ཤུགས་རྒྱབ་དགོས་རེད་མིན་ཡོང་གི་མ་རེད་ཟེར་ཡང་ཁོང་གིས་ང་ལ་ཞིག་གནང་སོང་། ད་ང་ནི་ཤེས་ཡོན་ཡོད་མཁན་ཟིག་མ་རེད། འཇོན་ཐང་ཡོད་མཁན་ཟིག་མ་རེད། ཆེད་ཁ་བ་མཁན་ཟིག་མ་རེད། དེ་འདྲ་ཡིན་དུས་ད་ལགས་སོ་ཤེས་ཡིན་ད། ཡིན་ན་ཡང་ད་ཅིག་རང་ཡིན་ན་ཅིག་དངོས་གནས་རྩ་བའི་བླ་མ་བཀའ་དྲིན་ཅན་གསེར་རྟ་བླ་བྲང་ལྔ་རིག་རྣམ་ཐར་སློབ་གླིང་གི་ཅིག་དཔེ་ཆ་ཤེས་མཁན་ཟིག་གི་གྲས་མ་རེད་ད། ཡིན་ན་ཡང་བླ་མ་བཟང་བོ་དང་ཆོས་གྲོགས་བཟང་བོའི་བཀའ་དྲིན་ལ་བརྟེན་ནས་རང་གིས་མ་ཤེས་རུང་འདི་ཤེས་དགོས་ཀྱི་རེད་ཨ་བསམ་གྱི་བསམ་བློ་དེ་ད་སོ་སོ་གི་ཀླད་པ་ལ་སྤྱིར་བཏང་ང་ཚོ་མི་ཟེར་ཡ་དེ་འདྲ་རེད་ཨ། ཆུང་ཆུང་ཡིན་དུས་ཀླད་པ་ན་ཡང་ག་རེ་བླུགས་ན་དེ་མི་ཚེ་གཅིག་ལ་དྲན་པ་བརྗེད་ཡ་མི་འདུག་ག་ལྷག་འདུག་ཀྱི་གནས་སྟངས་དེ་མོ་འདི་རེད་ཨ། ཨོ་དེ་མོ་ཡིན་དུས་དེ་ནས་ཅིག་དེ་ལ་ཆི་ཐུབ་དགོས་རེད། ད་ཅིག་མ་བ་ན་ཨོ་མ་བ་དེ་ལྟ་དགོས་ག་བསམ་ནས་ང་རང་ཡིན་ན་ཅིག་སེམས་ཤུགས་ཆག་སོང་ར། དེ་སེམས་ཤུགས་འཕར་སོང་། ད་ཁོང་གིས་དེ་འདྲ་གནང་སོང་། ད་སྐབས་དེ་དུས་ད་ཡར་མར་ལྟ་ཡིན་ར། དེ་ཡར་ལྟ་མར་ལྟ་ད་སྔོན་མ་ལས་དེ་སུ་ཅིག་ང་གཉིས་ཀ་ད་གྲྭ་པ་150ལག་པ་བསྟན་ས་ཡོད་ར། དེ་འདྲ་གི་དུས་ཆོས་གྲོགས་དམ་པ་ཁ་ཤས་ཡང་རྒན་ལགས་ཡོད་རེད། ཡི་གེ་བསླབ་མཁན་ཡོད་རེད་འདི་ན། དེ་འདྲ་ཡིན་དུས་ག་དེ་ནས་ཡར་མར་ལྟ་ཡིན་ད། ད་ང་ཚོ་སྔ་འགྱུར་མཐོ་སློབ་ཆེན་པོ་བཤད་སྒྲུབ་མདོ་སྔགས་བཤད་སྒྲུབ་ཆེན་པོ་དར་རྒྱས་གླིང་གི་དེ་ནས་མཁས་དབང་ཆེན་པོ་བསྟན་འཛིན་དབང་ཕྱུག་ད་ལྟ་རིན་ཆེན་དཔལ་རི་ལ་ཁོང་བཞུགས་འདུག་མཁན་པོ་བསྟན་འཛིན་དབང་ཕྱུག་ད་ཁོང་དང་ཡར་མར་འབྲེལ་བ་བྱས་དེ་འདྲ་བྱས་ཡོང་ད། ཁོང་གིས་ད་ཤེས་ཡོན་གྱི་ཐོག་གི་ལམ་སྟོན་དང་སློབ་ཚན་དང་འདི་ཚོའི་སྐོར་ལ་མ་བསྡད་པའི་ ལམ་ཁ་ཡག་པོ་ཁོང་གིས་གནང་སོང་ར། དེ་འདྲ་ཡིན་དུས་ད་ང་ཚོ་གི་ཤེས་ཡོན་གི་སྡེ་ཁག་གི་ཐོག་ལ་རིམ་པ་བཞིན་དུ་མུ་མཐུད་ནས་ཤུགས་རྒྱབ་ཁྱེར་ཡོང་དུས་ད་ཅིག་ཁྱེད་རྣམ་པ་དེ་རིང་ངས་ཅིག་ཁ་ཧོབ་འདྲ་བོ་མིན། དངོས་ཡོད་གནས་ཚུལ་གི་ཐོག་གི་སྐད་ཆ་ཡིན། ད་འདི་འདྲ་རེད། ད་དགེ་རྒན་རེད། དངོས་གནས་ང་ཚོ་ཆད་མ་མྱོང་ཡ། ད་ལྟ་བར་དུ་མུ་མཐུད་ནས་ཡོང་ཐུབ་སོང་ར། དེ་དུས་ཡང་ཅིག་དགེ་རྒན་རེ་རེ་གི་འཛིན་གྲྭ་གཉིས་གསུམ་རེ་ལྟ་དགོས་དུས་ང་ཞེ་དྲག་ཞེ་དྲག་ཅིག་བློ་བབ་འདྲ་སེམས་ཁ་འདྲ་གང་གི་མི་འདུག་ཨ། དེ་འདྲ་ཡིན་དུས་ད་དགེ་རྒན་རེ་རེ་ད་དེ་ནས་ཁོང་རྣམ་པ་དངོས་གནས་གྲུབ་དབང་པདྨ་ནོར་བུའི་ཐུགས་རྗེའི་བདག་རྐྱེན་གྱི་བཀའ་དྲིན་དུ་བསམ་གྱིས་མི་ཁྱབ་པ་དུས་དང་རྣམ་པ་ཀུན་ཏུ་དངོས་གནས་བརྗེད་རྒྱུ་མེད་རྒྱུ་གི་ད་བཀའ་དྲིན་ཆེན་པོ་དེ་རེད་ཨ། དེ་དུས་དེ་ནས་ཁོང་གི་ད་དགེ་རྒན་ག་ཚོད་ཡིན་ན་དེ་ནས་མཚམས་མཚམས་ང་རྒྱུན་ལས་དེ་ཚོ་ལ་འདི་ནས་ཁོང་རྣམ་པ་འདི་ན་མར་བཅར། དེ་ནས་ང་ཚོ་གི་ཡང་སྙན་ཞུ་དང་དཀའ་ངལ་དང་སྐྱིད་སྡུག་ཚང་མ་ཁོང་རྣམ་པ་ཡར་སྙན་སེང་ཞུས། ཡང་ཁོང་རྣམ་པའི་བརྩེ་གཟིགས་རྐྱང་རྐྱང་གི་འོག་ནས་ད་ང་ཚོ་ཅིག་རིམ་པ་ཁར་ཐོག་གི་དགེ་རྒན་དེ་ཚོ་ཅིག་མུ་མཐུད་ནས་དཀའ་ངལ་མང་བྱུང་ཡ། དེ་ནས་རིམ་པ་བཞིན་དུ་དེ་ནས་འགྲོ་ཡོད་རྒྱུ་གི་གནས་སྟངས་བརྒྱུད་རིམ་དེ་མོ་ཟིག་རེད་ར། ད་ངས་མང་པོ་མང་པོ་བཤད་གི་འདུག་ན་ཡང་དུས་ཚོད་སྐར་མ་10་མ་ཡོད་གི་མི་འདུག་ང་ཚོ་དྲུང་ཡིག་འདི་དེ་ཚོ་ཞེད་སྣང་ཚ་བོ་དེ་ཡོད་གི། མཚམས་མཚམས་བཀའ་བཀྱོན་བཏང་གི་རེད་གོ། གང་དེ་རིང་ཁྱེད་རྣམ་པ་ཡོད་འདི་གི་ཞེ་དྲག་ཨ་མི་དྲག་མ་གཏོགས་ར། ཨ་ལ་ད་དེ་ཙམ་དུ་རེད་ར། དེ་དུས་ཀྱི་ང་ཚོ་གི་སྤྱིར་བཏང་ཤེས་ཡོན་གྱི་བརྒྱུད་རིམ་འགྲོ། ད་དེ་རིང་ཐེངས་མ་དང་པོ་ང་ཚོ་ད་འདི་ལ་བགྲོ་གླེང་འདི་དུས་ཀྱི་ཆི་ཟེར་དགོས་རེད་གོ། ཁྱེད་རྣམ་པ་ལ་ད་དང་པོ་གཅིག་དངོས་གནས་གཅིག་འཛིན་གྲྭ་དུ་ཡར་བགྲོད་ཚར་ནས་འཛིན་གྲྭ་དུ་ཐོན་ཚར་དུས་ཀྱི་གཅིག་ཤེས་ཡོན་གྱི་ག་ཚོད་དུ་ཡོད་པ་ད་ང་ཚོ་ཁྱེད་རྣམ་པ་འདི་ན་སློབ་དཔོན་དང་མཁན་པོ་དང་མཁན་མོ་དགེ་བཤེས་ཚང་མ་ཡར་ཧ་གོ་གི་ར། ངས་ཁོ་ཚོ་ལ་ལབ་གི་ཡོད། ཡང་བསྐྱར་ཐེངས་མ་དགུ་འདི་ལ་དགོན་པ་འདི་ལ་ད་ཅིག་དགེ་རྒན་བྱས་ནས། ད་སྔ་ཡན་ཆད་ད་ཁྱེད་རྣམ་པ་དགེ་རྒན་ཞིག་གི་འོག་ནས་ཉན་ཡོང་རྒྱུ་རེད། ད་ཡང་བསྐྱར་རང་རང་སོ་སོ་གི་དགེ་རྒན་བྱས་ནས་སློབ་མ་དེ་ཚོ་ལ་ལོ་དགུ་ཡ་ཕར་འཆད་པ་དང་རྩོད་པ་དང་རྩོམ་པ་དེ་བྱས་ན་ད་དངོས་གནས་དཔེ་ཆ་གི་གོ་བ་ཟེར་རྒྱུ་དེ་ག་ལེ་དེ་རག་ཡོང་རྒྱུ་རེད་མ་གཏོགས་མིན། ད་ད་འོང་ད་དཀའ་ལས་རེད་ཨ། ད་ཡིན་ན་ཡང་ད་དེ་རིང་རྟེན་འབྲེལ་གྱི་ཐེངས་དང་པོ་ང་ཚོ་གི་དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་བགྲོ་གླེང་ཆེན་པོ་འདི་ལ་ཚང་མ་མཉམ་འཛོམས་ཡོང་བ་དཔེ་མ་སྲིད་པའི་ཡག་པོ་དང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་རེད། ད་དེ་ངའི་དགོན་པ་གི་དེ་ནས་འདིའི་མཛད་རིམ་ནང་ན་ང་བསྒྲིགས་ཡོད་པ་གི་ངོ་སྤྲོད་མདོར་བསྡུས་པ་དེ་གི་ཆོག་པ་ཞིག་ར། ད་དེ་ལ་ང་སྒེར་གྱི་ངོས་ནས་ཁྱེད་རྣམ་པ་ལ་ཚིག་ཁ་རྡོག་མ་གསུམ་འདི་ངམ་པ་ལ་ཞིག་ཞུ་ཡ་ཡོད། ད་དེ་ངས་འདི་ངམ་པ་ལ་སྦྱར་བཞག་ཡིན། དེ་དུས་གི་དེ་ནས་ཁྱེད་རྣམ་པ་ག་རེ་བྱེད་རྒྱུ་དེ་དུས་གི་ད་གང་ཟག་སྒེར་ང་རང་གི་ངོས་ནས་བསམ་བློ་བཏང་ན། ང་ད་སྤྱིར་བཏང་ང་ཚོ་གི་བལ་ཡུལ་ཨ་འཛོམས་དགོན་པ་འདི་གི་དཔེར་ན་སློབ་ཕྲུག་དེ་ཚོའི་ནང་ནས་90%་ཐམ་པ་དུ་མང་ཆེ་བ་བལ་པོ་གི་མི་རིགས་རྐྱང་རྐྱང་རེད་ར། དེ་དུས་གི་ད་ད་རེས་ང་ཚོ་བགྲོ་གླེང་འདི་བྱས་ད་བལ་པོ་ནང་ཁུལ་གི་ཆོས་བརྒྱུད་ཚང་མ་ལ་བཤད་དགོས་རེད་མ་གཏོགས་གཞན་པ་ང་ཚོ་རྒྱལ་ཁབ་གཞན་ན་ཡོད་པའི་ཆོས་བརྒྱུད་ཚང་མ་གླེང་གི་ཡོད་མ་རེད། དེ་དུས་གི་ད་དེའང་ང་ཡིན་ན་བལ་པོ་གི་མི་རིགས་འདིའི་གྲྭ་པ་དེ་ཚོ་གི་ཅིག་དགེ་རྒན་མཚན་ཉིད་དང་ལྡན་པ་དེ་གཅིག་མ་རེད། ད་ཞབས་ཕྱི་ག་ལ་གང་འཚམ་དུ་ཞུས་བཞག་ནི་གང་ཟག་ཞིག་རེད། ཡིན་དུས་གི་ངས་ཁྱེད་རྣམ་པ་ལ་རེ་སྐུལ་ཞིག་ཞུས་བཞག་ན་དྲག་གི་རེད་བསམ་མ་གཏོགས། ཡང་ངས་འདི་ནས་ཅིག་ཁ་ཧོབ་ཆེན་པོ་དེ་ཁྱེད་རྣམ་པ་ཅིག་བཀའ་བཞིན་བཀོད་པ་འགྲོ་རྣམ་པ་འགྲོ་བསྟན་བཞག་ན་ཡག་པོ་མ་རེད་ར། དེ་གང་ཡིན་ཟེར་ན་རྒྱུ་མཚན་དང་པོ་དེ་ངས་ཁྱེད་རྣམ་པ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཁྱེད་རྣམ་པ་འདི་ན་མང་ཆེ་བ་མཁན་པོ་དང་སློབ་དཔོན་དང་དེ་ནས་གྲྭ་པ་རྒན་པ་ཤེས་ཡོན་ཅན་ཏག་ཏག་ཡོང་དུས། ཁྱེད་རྣམ་པ་རིམ་པ་བཞིན་དུ་འཛིན་གྲྭ་དགོན་པ་ནང་གི་ཞུགས་ཚར་ཡོང་དུས་སློབ་དཔོན་ཆགས་ཚར་དུས་གི་ད་ཅིག་ཕྱི་རྒྱལ་འགྲོ་བ་དང་ག་ས་ག་འགྲོ་ནས་ད་ང་ཅིག་མཁན་པོ་ཆགས་ཚར་རེད། སློབ་དཔོན་ཆགས་ཚར་རེད། དེ་ཅིག་དགོན་པ་དུ་ཅི་ཟེར་གོ། ད་ང་ཚོ་འབྲོག་པ་དེ་ཚོ་གི་རི་བཀའ་བཞག་དེ་ཅིག་མཚེར་ཤིང་ནང་བཞིན་འགྲོ་ག་ས་ག་གཡུག་ནས་འགྲོ་བཞག་ཡ་འགྲོ་འདུག་དེ་དུས་དེ་འདྲ་དགོན་པ་ཁ་ཤས་ང་ད་ང་ཚོ་འདི་ཡར་མར་མང་པོ་འཁྱར་ཡ་ཧ་གོ་གི་ར། དེ་འདྲ་བོ་ཁྱེད་རྣམ་པས་དུས་དང་རྣམ་པ་ཀུན་ཏུ་ངས་སོར་གྱི་ཐལ་མོ་སྦྱར་ནས་ཁྱེད་རྣམ་པ་ལ་ང་ཚོ་གི་འདི་ནས་ནེ་པ་ལི་ནང་ལོགས་ལ་བཞུགས་པའི་ད་འདི་ནས་སློབ་ཕྲུག་རྣམ་པ་དང་དགེ་རྒན་རྣམ་པ་ང་ཚོ་དགོན་པ་འདི་ཡིན་པ་ར། ཁྱེད་རྣམ་པ་ཕྱོགས་སོ་སོ་ནས་ཕེབས་པའི་ཚང་མ་ཡང་ད་འདི་ནས་མང་ཆེ་བ་ང་ཚོ་དང་འདྲ་བོ་འདྲ་བོ་ཡིན་གྱི་རེད། 90%་ད་མང་ཆེ་བ་བལ་པོ་མི་རིགས་ཡིན་གྱི་རེད། ཚང་མ་ལ་དེ་ནས་རེ་སྐུལ་ཞིག་ཞུ་གི་ཡོད། ཐེངས་མ་དང་པོ་དེ་ཡིན་ར། གཉིས་པ་དེ་ངས་ཁྱེད་རྣམ་པ་ག་རེ་ཞུ་གི་ཡོད་དེ་དུས་ད་ང་ཚོ་གི་ཚང་མ་བསྟན་པ་གཅིག་གི་སྟོན་པ་དང་། ཚང་མ་ང་ཚོ་འགྲོ་ས་གཅིག་ལམ་ཁ་གཅིག་རྡོག་རྩ་གཅིག་སྒྲིལ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་ཨེ་མི་ཐོབ་བསམ་གྱི་ཚང་མ་གི་དམིགས་ཡུལ་དེ་རེ་སྐུལ་ད་ག་རང་ཡིན་གི་ཡོད་རེད། ཡིན་ན་ཡང་ང་ཚོ་གཅིག་ས་སྐྱ་རེད། ང་ཚོ་རྙིང་མ་རེད་ཟེར་ཡ་འགྲོ་བ་དང་། ང་ཚོ་གཅིག་བཀའ་བརྒྱུད་རེད། ང་ཚོ་དགེ་ལུགས་རེད་ཟེར་ཡ་གི་སྐད་ཆ་མ་ཡིན་པ་ར། ད་ང་ཚོ་ཆོས་བརྒྱུད་དུ་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་མཉམ་འཛོམས་ཀྱི་ཐོག་གི་མཚམས་མཚམས་འདི་འདྲ་ཞིག་བགྲོ་གླེང་རེ་འཚོགས་ན་ཧ་ཅང་ཡག་གི་ཡོད། ཧ་ཅང་དགའ་གི་ཡོད་ར། དེའི་སྐབས་སུ་ཁྱེད་རྣམ་པ་ད་སློབ་ཕྲུག་རྣམ་པ་གི་གཅིག་གཅིག་ལ་མཐུན་སྒྲིལ་འབྲེལ་བ་བྱས་ར། ང་ཚོ་ཆོས་བརྒྱུད་ཚང་མ་གི་གཅིག་གཅིག་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་མཐུན་སྒྲིལ་ཡག་པོ་དེ་ཡོང་ན། དེ་ནས་ང་ཚོ་གི་དངོས་གནས་དྲང་གནས་གི་དེ་ནས་ཅིག་བསྟན་པ་འདི་ལ་བྱས་རྗེས་ཚང་མ་གི་བཞག་ཐུབ་གི་ར་ཡག་པོ་རེད་མ་གཏོགས། ད་ཅིག་ཁྱོད་ཚོ་རེད་དེ་ང་ཚོ་རྐྱང་རྐྱང་གི་མི་ཚེ་ཤུལ་བཞག་ན། ད་ཅིག་ཕལ་ཆེར་བསམ་བློ་བཏང་ན་མི་སྐྱ་ཕོ་མོ་དེ་ཚོ་ཡག་ཡོང་གི་ཨེ་ད་མི་ཡོད་ད། དམ་ཚིག་དང་ད་ཅིག་འགལ་བ་དང་འདྲ་མི་འདྲ་ཡོང་གི་ཡོད་ནི་མ་ར། དེ་འདྲ་མེད་པ་ཟིག་གི་ཚང་མ་གི་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་གི་ཐོག་གི་ངས་ཁྱེད་རྣམ་པ་ལ་རེ་སྐུལ་གི་སྐྱབས་འཇུག་གཉིས་པ་དེ་དེ་ཞུ་གི་ར། གསུམ་པ་དེ་ང་རང་གང་ཞུ་དགོས་ཟེར་ན། ད་ང་ཚོ་ཧི་མ་ལའི་རི་རྒྱུད་འདི་མང་ཆེ་བ་ང་ཧ་གོ་གི་རེད། ང་གྲོང་གསེབ་མང་པོ་ལ་འཁྱར་འགྲོ་མཁན་མི་ཞིག་རེད། དེ་དུས་ག་དེ་འདྲ་ཞིག་ཏུ་འགྲོ་དུས་ག་ད་ཁྱེད་རྣམ་པ་རང་རང་སོ་སོ་ཕ་ཡུལ་གི་ད་ཅིག་གྲྭ་བ་དེ་ཚོ་རང་རང་སོ་སོ་ཕ་ཡུལ་ལུང་པ་ཞིག་ཡོད་ར། ད་དེ་ཚོ་ལ་ཅིག་ཡིན་ཚུལ་མིན་ཚུལ་གི་ཁྱེད་རྣམ་པ་གི་འཛིན་སྐྱོང་དང་སོ་སོ་བསྡད་ས་དང་སོ་སོ་གི་ཅིག་སློབ་སྦྱོང་དང་དཀའ་ལས་རྒྱབ་ས་དང་རང་རང་སོ་སོ་དགོན་པ་གང་ཡིན་ན་ད་ག་རང་བྱས་ནས། ད་དགོན་པ་གི་གུང་སེང་ཟླ་བ་གཅིག་རེ་དང་གཉིས་རེ་ཙམ་ཡོད་དུས་གི་དེ་ནས་སོ་སོ་གི་ཕ་ཡུལ་ལ་དེ་ཚུར་འགྲོ། སོ་སོ་ནང་མི་གྲོང་སྡེ་གཅིག་པ་ཕ་ཡུལ་གཅིག་པ་ལུང་པ་གཅིག་པ་དེ་ཚོ་ལ་དེ་ཚུར་ནང་ཆོས་ངོ་སྤྲོད་རེད་ཨ། ད་ཅིག་བདེ་ཆེན་ཞིང་སྒྲུབ་འགྲོ་བོ་དང་ད་འདི་ཚོ་སྐོར་ལ་དེ་ཚུར་ཅིག་རང་རང་སོ་སོའི་ལུང་པ་ལ་དེ་ཚུར་བྱས་རྗེས་དེ་བཞག་ཐུབ་ན་ང་ཧ་ཅང་ཡག་གི་བསམ་གི་ཡོད་ར། ད་ང་ཚོ་འདི་རེད། ཁ་བ་གངས་ཅན་ནས་ཕེབས་ཡོང་པའི་མཁན་སློབ་འདི་རྣམ་པ་ད་ང་ཚོ་ལོ་ཚོད་གཅིག་པ་རེད། མང་ཆེ་བ་ད་འདིའི་སྒང་ནས་ཕལ་ཆེར་འགྲོ་བཞག་གི་ཡོད་རེད། ད་ཡང་བསྐྱར་སླེབས་དགོས་ན་དཀའ་ལས་ཁག་པོ་ཡིན་རེད། ད་ལོ་རེ་ལོ་རེ་བཞིན་དུ་དཀའ་ངལ་ཆེར་ཆེར་འགྲོ་གི་ཡོད་རེད། ད་ལྟ་བར་དུ་ང་ཚོ་གི་ད་ཁ་བ་གངས་ཅན་ནས་ཕེབས་པའི་མཁན་སློབ་རྣམ་པ་གི་མང་ཆེ་བ་དགོན་པ་རྒྱབ་མཁན་རེད། ཕྱག་ལས་གནང་མཁན་རེད། ཁོང་རྣམ་པས་དཀའ་ལས་མང་པོ་རྒྱབ་ཡོད་རེད། ཁྱེད་རྣམ་པས་ཧ་གོ་གི་ཡོད་རེད། ང་ཚོ་ནེ་པ་ལི་མཁན་སློབ་མང་པོ་གི་ད་དངོས་གནས་ཅིག་བོད་ལ་རྒྱ་མིས་སྡུག་པོ་བཏང་ནས་དཀའ་ངལ་འཕྲད་ཡ་དེ། བོད་ལ་ད་དཀའ་ལས་ཁག་པོ་ཆགས་རེད། ད་ང་ཚོ་ལ་དཔེ་ཡག་པོ་ཆགས་རེད། གོ་སྐབས་ཡག་པོ་རག་ཡོད་རེད་ཟེར། ཁོ་ཚོ་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་དངོས་གནས་བསམ་བློ་བཏང་ཤེས་ན་ད་ག་རང་རེད་ཨ། དངོས་གནས་བདེན་པ་རེད་ཨ། འོ་དེ་འདྲ་ཡིན་དུས་གི་དེ་ནས་ད་ཁོང་རྣམ་པ་ནི་ཡང་བསྐྱར་ད་བསྐྱར་དུ་ཁོང་རྣམ་པའི་ཚབ་ལ་ཡོང་ཡ་དཀའ་ལས་ཁག་པོ་ཡིན་རེད། ད་འདི་ལ་ཡོད་པ་ནི་ཡང་ཚེ་མི་རྟག་པ་རེད། ཡང་དུས་ཚོད་གི་འགྱུར་གི་མ་རེད། དེ་འདྲ་ཡིན་དུས་གི་ད་ཁྱེད་རྣམ་པས་མ་འོངས་པ་མུ་མཐུད་ནས་དེ་ནས་ད་ཅིག་ནང་ཆོས་ངོ་སྤྲོད་དང་རང་རང་སོ་སོ་གི་ཕ་ཡུལ་ལུང་པ་དེ་ཚོ་ལ་ད་ཅིག་ནང་ཆོས་ངོ་སྤྲོད་དེ་བྱེད་རྒྱུ་དེ་ད་ངས་སྙིང་ཐག་པ་ནས་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་བ། ད་དེ་མ་གཏོགས་ཆ་མེད། དེ་ངས་དེ་སུ་ཐེབས་ལག་ཏུ་སྦྱར་བཞིན་ཡིན། དྲུང་ཡིག་དང་ཁྱེད་རྣམ་པ་དགོངས་དག་ཞུ་ཡིན་གོ། ང་ཚོ་ཨ་འཛོམས་དགོན་པའི་རྒྱུན་ལས་ལ་ཡང་ངས། ཨ་འཛོམས་མཁན་པོ་བསྟན་འཛིན་ནོར་བུ་མཆོག་ནས་དགོན་པའི་ངོ་སྤྲོད་དང་འབྲེལ་གསུང་བཤད་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་ལྔ་པ་རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་ནས་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་པོ་འདི་ཉིད་ཚོགས་དགོས་པའི་དམིགས་ཡུལ་དང་འབྲེལ་གསུང་བཤད་གནང་རྒྱུ། འོ་ལགས་སོ། ད་ཐོག་མ་དེ་ལ། ས་སྟེང་རྒྱལ་མཚན་ཡོངས་རྫོགས་ཀྱི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། ད་དེ་རིང་འདི་གར་ཆེད་དུ་ཨ་ནི་བགྲོ་གླེང་ད་ང་རང་ཚོ་འདི་ལ་ཨ་ནི་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་འདིའི་ཐོག་ལ་ཨ་ནི་ཆིབས་བསྒྱུར་གནང་བ་གི་ཨ་ནི་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་དང་། དེ་ག་ནང་བཞིན་གྱི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་རྒྱུན་ལས་རིན་པོ་ཆེ། དེ་ག་ནང་བཞིན་གྱི་དེ་འདི་གར་ཕེབས་པའི་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ཆོས་བརྒྱུད་ཆེན་པོ་ལྔ་དང་། གཡུང་དྲུང་བོན་དང་བཅས་པའི་ཨ་ནི་ཆོས་བརྒྱུད་ཆེན་པོ་ཁག་གི་དགོན་སྡེ་ཁག་གི་ཨ་ནི་འདི་ལ་མཁས་དབང་རྣམ་པ་ཆེད་དུ་ཕེབས་ནས་ཨ་ནི་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བའི་ཐོག་ནས་འདི་གར་དེ་ནས་ཕེབས་པ་ལ་ཐོག་མར་དེ་ནས་གུས་པ་རང་གི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་གི་འདི་ལ་ནི་ད་བགྲོ་གླེང་དམ་བཅའ་ཆེན་མོ་ད་ལྟ་འདི་ལ་ནི་གཙོ་བོ་ད་མཁས་པ་རྣམས་ཀྱི་ནི་བྱ་བ་ལ་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་གྱི་ཡ་གྱལ་ནི་འཆད་རྩོད་གཉིས་ལ་མ་ངེས་པ་སྲིད་ཕྱིར་མི་འཁྲུལ་རྩོམ་པ་མཆོག་གསུངས་པ་ནང་བཞིན་གྱི་ནི་རྩོམ་པའི་ཐད་ནས་ནི་བགྲོ་གླེང་གི་ཆ་ཞིག་དེ་ ནི་རྩོམ་པ་གི་ཐད་ལ་ད་ངོས་འཛིན་པའི་ཐོག་ནས་དེ་ང་ཚོ་གི་ཡིན་ན་ཡང་ད་དགོན་པ་འདི་ད་ལྟ་གོང་དུ་ཨ་ནི་མཁན་རིན་པོ་ཆེ་བསྟན་འཛིན་ནོར་བུ་མཆོག་གིས་ངོ་སྤྲོད་གནང་བ་ནང་བཞིན་ཨ་ནི་དགོན་པ་ཕྱག་འདེབས་པ་པོ་ཡིན་ན་འདྲ། དེ་ག་ནང་བཞིན་དགོན་པ་འདི་གི་ལོ་རྒྱུས་དེ་མང་པོ་ཅིག་གསུངས་གནང་སོང་། ད་རྡོག་རྡོག་ཞུས་པ་ཡིན་ན་དགོན་པ་དེ་ཕྱི་ལོ་2014་ལོ་དེ་ནས་གསར་དུ་བཞེངས་པ་ནས་ད་ད་ལྟ་ཕྱི་ལོ་2025་བར་དུ་ད་ལོ་17་དེ་མ་གཏོགས་དེ་ནས་སོང་ཡོད་མ་རེད་དེ་ཞུ་ཡ་ཡིན། ད་དེའི་ནང་ལ་འདི་ལ་ནི་སློབ་གྲྭ་རེད། རིམ་པས་བཞིན་དུ་བཤད་གྲྭ་རེད། ད་འདི་འདྲའི་ཅིག་ནས་ད་ད་ལོའི་ཆ་ད་ཉི་མ་ཁ་ཤས་ཟླ་བ་ཁ་ཤས་ཟིན་ན་ད་ཟླ་བ་གཅིག་ཟིན་མ་ཟིན་གྱི་ད་འདི་འདྲའི་གི་ཨ་ནི་བཤད་གྲྭ་ཡང་མཇུག་ལེགས་པར་གྲུབ་འགྲོ་བ་གི་གནས་སྟངས་དེ་འདྲའི་ཅིག་ཡིན། དེ་འདྲའི་ཅིག་གི་ཐོག་ནས་ད་ཤེས་ཡོན་གྱི་ཐད་ལ་ཡིན་ན་ཡང་འཆད་རྩོད་རྩོམ་གསུམ་གང་ཅིའི་ཐད་ནས་ད་མི་དམན་པ་ཙམ་དེ་འདྲའི་ཅིག་ཡོད་པ་དང་། ཁྱད་པར་དུ་སྤྲུལ་རིན་པོ་ཆེ་མཆོག་གིས་ཨ་ནི་ཐུགས་བསྐྱེད་བླ་ན་མེད་པ་དང་། དེ་ག་ནང་བཞིན་གྱི་ཨ་ནི་རྒྱ་གར་ལྷོ་ཕྱོགས་ཐེག་མཆོག་རྣམ་གྲོལ་གླིང་ནས་ཨ་ནི་དམིགས་བསལ་དུ་བཀའ་དྲིན་བསྐྱངས་བཞག་པ་གི་རྒན་ལགས་རྣམ་པ་གཅིག་རྗེས་གཉིས་མཐུད་ཀྱི་ཚུལ་དུ་ཨ་ནི་ལོ་རྟག་པར་བཏང་བའི་བཀའ་དྲིན་ཧ་ཅང་རྒྱ་ཆེན་པོ་བཏང་བ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་དགོན་སྡེ་མང་པོ་ཅིག་ནས་འབྲེལ་ཡོད་ཀྱི་རྒན་ལགས་མང་པོ་ཅིག་འདི་གར་ཕེབས་ནས་བཀའ་དྲིན་མང་པོ་བསྐྱངས་པ་ལ་བརྟེན་ནས་ད་ལྟ་གི་གནས་སྟངས་འདི་འདྲ་ཅིག་བྱུང་ཡོད་ཟེར་ཞུ་ཡ་དེ་ཡིན། ད་དེའི་སྐབས་སུ་ང་ཚོ་ད་ལྟ་འདི་ལ་ནི་གཙོ་བོ་དེ་རིང་ངས་ད་ལྟ་ཞུ་ཡ་དེ་ནི་ཞུ་དགོས་ཡ་གི་ཁ་ཕྱོགས་དེ། མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་ཟེར་ཡ་དེ་ཚོགས་དགོས་པའི་དམིགས་ཡུལ་དང་འབྲེལ་ནི་ད་དེ་ཚོ་ཞུ་ཡ་དེ་རེད་འདུག་དེ་འདྲ་ཡིན་ཙང་ད་སྤྱིར་བཏང་གི་ཕྱོགས་མཐའ་ཁག་ནས་ཨ་ནི་བགྲོ་གླེང་གི་རིམ་པ་མང་པོ་ཅིག་གནང་དང་གནང་བཞིན་པ་རེད། ཨ་ནི་ག་བ་ག་ས་ནས་ཡིན་ནས་ད་ང་ཚོ་འདི་ཁ་བྱང་ལ་མདོ་སྔགས་རིག་གནས་ཟེར་ནས་ཨ་ནི་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་མིང་གི་ཐོག་ནས་བཏགས་བཞག་རྒྱུ་འདྲ་བོ་ཡིན། རྒྱུ་མཚན་དེ་ཨ་ནི་ད་མདོ་ཕྱོགས་ནས་ཅིག་གཞུང་བཀའ་པོད་ལྔ་ཟེར་དགོས་ན་འདྲ། དེ་དང་དེ་ག་ནང་བཞིན་གྱི་མདོར་ན་སྔགས་ཕྱོགས་ནས་ཨ་ནི་རྒྱུད་སྡེ་བཞི་དྲུག་ལ་སོགས་པའི་ཨ་ནི་ཅིག་ཕྱག་རྫོགས་གསུམ་ལ་སོགས་པའི་མདོར་ན་མདོ་སྔགས་གཉིས་ཀ་གི་དེ་ག་ནང་བཞིན་གྱི་རིག་གནས་ཀྱི་ཐད་ལ་ཡིན་ན་ཡང་བགྲོ་གླེང་འདི་འདྲའི་གི་ནང་ལ་ཡོང་ཐུབ་དགོས་ཡ་འདྲ་བོ་ཅིག་མཐོང་བའི་ཐོག་ནས་དེ་ང་ཚོ་གི་མིང་དེ་དེ་འདྲ་བྱས་ནས་ཕར་བཏགས་བཞག་པ་དང་དགོས་པ་འདྲ་བོ་དམིགས་ཡུལ་འདྲ་བོ། དེ་གཙོ་བོ་ད་སྤྱིར་བཏང་གི་ཨ་ནི་དགོན་སྡེ་ཁག་རེད། བཤད་གྲྭ་ཁག་རེད། གདན་ས་ཁག་རེད། ད་གྲྭ་ས་ག་བ་ག་ས་ནས་ཨ་ནི་བགྲོ་གླེང་གནང་ཡོང་དུས་མང་པོ་ཅིག་ཨ་ནི་ཡང་མིན་ན་མདོ་ཕྱོགས་རྐྱང་རྐྱང་། ཡང་མིན་ན་སྔགས་ཕྱོགས་རྐྱང་རྐྱང་འདྲ་བོ། ཡང་མིན་ན་ཅིག་རིག་གནས་ཀྱི་སྡེ་ཚན་གཅིག་པུ་འདྲ་བོ་ཅིག་ལོ་མང་པོ་ཅིག་གི་ནང་ལ་མ་གཏོགས་ཅིག་ཚང་མ་འཁོར་མ་ཐུབ་པ་གི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ད་དཔེར་ན་འདི་འདྲའི་འདྲ་བོ་ཅིག་ཨ་ནི་ཅིག་རིས་མེད་ཀྱི་དགོན་སྡེ་ཁག་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ཅིག་བགྲོ་གླེང་འདྲ་བོ་གནང་ཐུབ་པ་ཡིན་ན་དུས་གཅིག་ལ་སྐབས་གཅིག་ལ་ཨ་ནི་ཅིག་མང་པོ་ཅིག་ལ་གོ་སྐབས་ཡང་ཕུལ་ཐུབ་ཡ་འདྲ་བོ། དེ་ག་ནང་བཞིན་གྱི་ཅིག་མདོ་ཕྱོགས་ནས་འོ་དེ་ནས་བརྗོད་བྱ་བརྗོད་གཞི་དེ་འདྲ་ཅིག་ཁུར་ཡོང་ན་ཡང་ནམ་ཡོང་ན་ཡང་ནི་གོ་སྐབས་ཕུལ་བཞག་ཡོད་རེད། སྔགས་ཕྱོགས་ནས་ཁུར་ཡོང་ན་ཡང་ཨ་ནི་ཕྱི་རྒྱུད་སྡེ་གསུམ་ནང་རྒྱུད་སྡེ་གསུམ་ལ་སོགས་པའི་ཨ་ནི་རང་རང་སོ་སོ་གི་ཨ་ནི་ཞིབ་འཇུག་གི་རྣམ་པས་ཁུར་ཡོང་ན་འདྲ། དེ་ག་ནང་བཞིན་གྱི་ཅིག་ད་དེང་རབས་ཀྱི་ཁོ་རང་གི་འགྲོ་ལུགས་ཀྱི་ཐོག་ནས་ཁུར་ཡོང་ན་འདྲ། ང་རང་ཚོ་སྲོལ་རྒྱུན་གྱི་ཐོག་ནས་ཨ་ནི་ཅིག་དཔྱད་རྩོམ་གྱི་རྣམ་པའི་ཐོག་ནས་ཁུར་ཡོང་ན་ཡང་དེའི་ས་མིག་ཡང་ཡོད་བསྡད་རྒྱུ། དེ་ག་ནང་བཞིན་གྱི་རིག་གནས་ཀྱི་སྐོར། ད་ང་རང་ཚོ་དགོན་སྡེ་བཤད་གྲྭ་ཁག་ཆེན་པོ་དེ་ཚོ་ཡང་ལ་ལ་གིས་ཡང་རིག་གནས་ལ་རྩ་བ་ནས་ཡང་ཅིག་བགྲོ་གླེང་གི་ཆ་ཤས་དེ་འདྲའི་གོ་སྐབས་དེ་ཅིག་སྤྱིར་བཏང་གི་ཕུལ་ན་ཡང་ཡང་བཤད་གྲྭ་གིས་ཡང་མ་ཕུལ་ཡོང་དུས་ང་རང་ཚོ་གིས་མདོར་ན་ཤེས་ཡོན་གྱི་སྡེ་ཚན་དེ་ལ་དགོས་ཡ་དེ་མདོ་དང་སྔགས་དང་རིག་གནས་ཆ་ཚང་བ་ཅིག་ཡོད་བསྡད་པ་ལ་རེད་བ། ད་རྩ་བའི་ཆ་ནས་ཅིག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། རིག་གནས་བཅུ་ཕྲག་རིག་པའི་གནས་ཟེར་དགོས་ན་འདྲ། དེའི་སྒང་ལ་ད་ནི་དེང་རབས་ཀྱི་རིག་གནས་ལ་སོགས་པ་མདོར་ན་རང་རང་སོ་སོ་གི་གང་དང་གང་དེ་ནི་འཚམ་པའི་རིག་གནས་དེ་དང་དེ་དེ་ནི་ཁུར་ཡོང་བའི་ཐོག་ནས་ཅིག་བགྲོ་གླེང་གི་དཔྱད་རྩོམ་དེ་དུས་དང་སྐབས་གཅིག་ལ་སྣ་ཚོགས་ཅིག་འཛོམས་ཐུབ་ཡ་དེ་གཙོ་བོ་དམིགས་ཡུལ་དུ་བཟུང་ནས་དེ་ནི་མདོ་སྔགས་རིག་གནས་ཀུན་འདུས་ཟེར་དགོས་པའི་རྒྱུ་མཚན་དེ་གང་ཁུར་ཡོང་བ་ཡིན་ན་ས་མིག་དེ་ཕུལ་བའི་ཐོག་ནས་དེ་ང་ཚོ་གིས་དེ་ནི་བཏགས་བཞག་པ་ཡིན། ད་དེ་ནི་བཏགས་ཡོང་དུས་ཡང་དེ་ནི་ང་རང་ཚོ་བརྗོད་གཞི་ཆེན་པོ་ཅིག་རེད། རྒྱ་ཆེན་པོ་བརྗོད་བྱ་དཔེ་རྒྱ་ཆེན་པོ་རེད་དེ། ཡིན་ནའི་བརྗོད་བྱ་དེའི་ནང་ནས་འདེམས་ཡོང་དུས་རང་རང་སོ་སོ་གི་ཆེན་པོ་བདམས་བསམ་ན་འདྲ་ཆུང་ཆུང་བདམས་བསམ་ན་དེ་རང་དབང་ཡོད་རྒྱུ་འདྲ་བོ། གུ་ཡངས་པོ་ཡོད་རྒྱུ་འདྲ་བོ། དེ་དེའི་ཁྱད་ཆོས་འདྲ་བོ་ཡིན་བསམ་གི་ཡོད། དེ་ག་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཁ་ཤས་ཀྱིས་ཡིན་ནའི་ཅིག་མདོ་དང་སྔགས་ལ་ཞེ་དྲག་གི་སྤྲོ་བ་མེད་མཁན་རིག་གནས་རྐྱང་རྐྱང་ལ་ཡང་ཐུགས་བསམ་བཏང་མཁན་ཡོད་རེད་བ། མདོ་སྔགས་རིག་གནས་གསུམ་གྱི་འདི་བྱས་པའི་དེ་རིགས་རིག་གནས་ཁུར་ཡོང་ན་ཡང་འགྲིག་རྒྱུ། ང་རང་ཚོ་དགོན་པ་འདི་ཚོ་ལ་རིག་གནས་ཀྱི་ཡིན་ན་རྒྱན་ཆ་ཅིག་མེད་ན་ཅིག་མདོ་སྔགས་གཉིས་ཀྱི་ཐོག་ནས་གང་ལ་གང་འཚམ་ཅིག་ཡོད་ན་ཡང་ཡང་རིག་གནས་ཀྱི་ཐོག་ནས་མ་འདང་བ་གི་དཀའ་ངལ་དཔེ་མང་པོ་ཅིག་དེ་ཡོང་དང་ཡོང་བཞིན་པ་རེད། དེ་ག་ནང་བཞིན་གྱི་མདོ་ཕྱོགས་རྐྱང་པ་ཅིག་ལ་ཕྱོགས་སུ་ལྷུང་ནས། དཔེར་ན་ལོ་རྟག་པར་ཚད་མ་འདྲ་བོ་རྐྱང་རྐྱང་གི་ཐོག་ནས་བགྲོ་གླེང་འདྲ་བོ་བྱས། རྩོད་པ་འདྲ་བོ་གནང་། འཆད་པ་འདྲ་བོ་བྱས་བསྡད་ན་ཡང་སྔགས་ཕྱོགས་དང་དེ་ག་ཕྱག་རྫོགས་དབང་གསུམ་གྱི་དེ་ནས་ཆ་དེ་ཚོ་ལྷག་སོང་བ་ཡིན་ན། ཡང་ཅིག་མ་འདང་བའི་ཆ། ཅིག་འཐུས་སྒོ་མ་ཚང་བའི་ཆ་འདྲ་བོ་མཐོང་བའི་ཐོག་ནས། དེ་ང་རང་ཚོའི་ངོས་ནས་ད་འདི་ལ་ཅིག་མིང་དཔེ་ཆེན་པོ་འདྲ་བོ་དེ་འདྲས་ཅིག་བཏགས་ནས། ད་དེ་ལྟ་བུ་དེ་ཡང་བཏགས་དགོས་པའི་རྒྱུ་མཚན་ཡང་ལ་ལ་ཅིག་གི་ཐུགས་དགོངས་ལ། ད་དེ་མིང་དེ་ཅིག་ཆེ་དྲགས་འདུག་དེ་འདྲ་ཡང་ཐུགས་དགོངས་སྲིད་ཀྱི་རེད། དེ་ནས་ང་ཚོ་ཡང་གཞན་པ་ལ་དགག་པ་གཏང་རྒྱུ་འདྲ་བོ་དང་། ཡང་ཅིག་ཐུགས་སུན་པོ་བཟོ་བ་གི་རྣམ་པ་རྩ་བ་ནས་ཞུ་གི་མེད། ཡིན་ནའི་ད་སོ་སོ་གི་དམིགས་ཡུལ་དེ་ཡང་ང་ཚོ་གི་འདི་ལ་དེ་འདྲའི་ཅིག་གི་བགྲོ་གླེང་དེ་ད་ལྟ་འདི་སྐབས་དང་པོ་རེད། ཐོག་དང་པོ་རེད། ད་ནས་བཟུང་ང་ཚོ་འདིའི་དམིགས་ཡུལ་དེ་ཡང་རེ་བ་ཆེ་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཟེར་བ་ནང་བཞིན་གྱི། ད་ང་ཚོ་གི་ད་ལྟ་འདི་ལ་ཨ་ནི་ས་དགེ་བཀའ་རྙིང་ད་ག་ནང་བཞིན་གྱི་ཇོ་ནང་དེ་ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་དང་བཅས་པ་ཆ་ཚང་བ་ཅིག་འདིའི་ནང་ལ་ཨ་ནི་ཕེབས་ཡོད་རེད། མཁས་དབང་མང་པོ་ཅིག་དགེ་བའི་བཤེས་གཉེན་མཁན་པོ་དང་མཁན་མོ། དགེ་བཤེས་དང་དགེ་བཤེས་མ། སློབ་དཔོན་དང་སློབ་དཔོན་མ། སྐྱོར་དཔོན་དང་བཅས་པ་མང་པོ་ཅིག་ཕེབས་གནང་ཡོད། ཤེས་ཡོན་པ་མང་པོ་ཅིག་རེད་དེ། ང་ཚོ་གི་ད་ལྟ་གི་འདི་ཁྱབ་ཁོངས་དེ་ད་ལྟ་བལ་ཡུལ་རྒྱལ་ཁབ་འདིའི་ནང་ལ་ཡོད་དེ་ཡག་གི་ནང་ལ་ང་ཚོ་གི་ད་ལོའི་ཆ་ལ་ཨ་ནི་ཅིག་གདན་ཞུ་བྱས་བཞག་པ་དེ་འདྲ་ཡིན། ཡང་ལ་ལ་ཡང་ཐུགས་ཁོམ་མ་བྱུང་བའི་ཐོག་ནས་དེ་ཙམ་ཅིག་ཕེབས་མ་ཐུབ་པ་དེ་འདྲའི་བྱུང་སོང་མ་གཏོགས་པའི། ཨ་ནི་དགོན་སྡེ་ཁག་གི་ཡིན་ན་ཧ་ཅང་གི་རྒྱབ་སྐྱོར་ཆེན་པོའི་ཐོག་ནས་ཕེབས་གནང་སོང་། དེ་ཡང་ཧ་ཅང་བཀའ་དྲིན་ཆེན་པོ་ཡིན། དེ་འདྲ་ཡིན་དེ། ཡིན་ན་ཡང་ང་ཚོ་གི་ད་དུང་རྒྱ་ཆུང་ས་ཅིག་ནས་འགོ་བརྩམ་གི་ཡོད། བལ་ཡུལ་ནང་ཁུལ་གཅིག་པུ་ཡིན། འོ་དེ་འདྲ་ཅིག་ཡིན་ནི། དེ་ནི་རིམ་པས་མ་འོངས་པའི་ཆ་ལ་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་ཟེར་དགོས་ན་འདྲ། ད་ག་ནང་བཞིན་གྱི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་བོད་ཕྱི་ནང་རྒྱ་བོད་སོག་གསུམ་ག་བ་ག་ས་ནས་ཡིན་ན་ཡང་མང་པོ་ཅིག་གདན་འཛོམས་ཐོབ་པའི་ཐོག་ནས་རྒྱ་ཆེན་པོ་ཅིག་ཡོང་ཡག་གི་རེ་བ་དང་སྨོན་འདུན་དེ་ང་ཚོའི་རེ་བ་ཡིན། གཅིག་རེད། དེ་ནི་ང་ཚོ་ཙམ་ཡང་དགོན་པ་གཅིག་དང་གཉིས་ཟིག་གི་དེ་འདྲའི་ཅིག་འགོ་བརྩམས་ན་ཡང་ཕྱོགས་མང་པོ་ཅིག་ནས་བྱུང་མ་ཐུབ་ན་ཡང་ཅིག་ཡར་རྒྱས་ཀྱི་ལམ་ཁ་ཟེར་དགོས་ན་འདྲ། ཡང་མང་པོ་ཅིག་ཡོང་མི་ཐུབ་པའི་གནས་སྟངས་ཡོད་ས་རེད། དེ་འདྲའི་བསམ་གི་འདུག་དེ་འདྲ་ཡིན་ཙང་ང་ཚོ་གི་ད་འདི་ལ་ཅིག་འགོ་བརྩམས་པ་ཙམ། འོ་ད་ཅིག་དབུ་ཁྱུད་ཅིག་བྲིས་པ་རེད་མ་གཏོགས་པའི། ཨ་ནི་དགོན་སྡེ་ད་དུང་ཨ་ནི་དགོན་པ་དེ་འདྲའི་ཅིག་མང་པོ་ཅིག་ཡོད་དེ་ཡོད་རེད། ཆོས་སྡེ་ཁག་མང་པོ་ཅིག་ཡོད་རེད། ཤེས་ཡོན་པའི་སྡེ་ཚན་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་ཅིག་གྲྭ་པ་བཙུན་མ་གི་དགོན་སྡེ། ད་ཆ་ཚང་ང་ཚོ་གི་འདི་ལ་ཡིན་ན་ཡང་ཅིག་ཕོ་མཆོག་མོ་དམན་གི་ལྟ་བ་ཡང་གང་ཡང་མེད། དེ་ག་ནང་བཞིན་གི་ཅིག་ཕོ་མོ་གི་ཁྱད་པར། གྲྭ་བཙུན་སྔགས་གསུམ་གི་ཁྱད་པར་གང་ཡང་གནང་གི་མེད། དེ་ག་ནང་བཞིན་བན་དེ་དང་བོན་པོའི་ཁྱད་པར་ཡང་གང་ཡང་མེད། མདོར་ན་རིས་མེད་ཀྱི་ཐོག་ནས། མིང་ལ་ང་ཚོས་རིས་མེད་བཏགས་མེད། ཡིན་ན་ཡང་ཨ་ནི་རིས་མེད་ཁ་ནས་ལབ་ཡ་དེ་གཙོ་བོ་མ་རེད། གཙོ་བོ་ལག་ལེན་གྱི་ཐོག་ནས་རིས་མེད་འགྲོ་དགོས་ཡ་དེ་དང་། ཨ་ནི་གཙོ་བོ་སོ་སོ་གི་ནི་དངོས་སུ་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་དེ་འདྲ་ཡིན་ཙང་ཆ་ཚང་བ་ཅིག་ད་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་གང་ལྕོགས་ལྕོགས་ཀྱི་དེ་འདྲ་ཅིག་ནས་འགོ་བརྩམས་པ་ཡིན། ཡིན་ན་ཡང་འདི་ལ་ཅིག་སོ་སོ་གི་ཨ་ནི་འཐུས་སྒོ་མ་ཚང་བ་དང་། ཨ་ནི་ཅིག་ཉམས་མྱོང་གི་ཐད་ནས་ང་ཚོ་གི་ད་རྒྱུན་ལས་འདི་ལ་ཡོད་དེ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་ཕྱག་ལས་གནང་མཁན་རྣམ་པས་རྒྱབ་སྐྱོར་གནང་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་ཡང་མ་འདང་བའི་ཆ་མང་པོ་ཅིག་ཕྱོགས་མང་པོ་ཅིག་ནས་ཞན་པའི་ཆ་ཡོད་རེད་དེ། ཡིན་ནའི་ཁྱེད་རྣམ་པའི་བཀའ་སློབ་ལམ་སྟོན་དང་དེ་འདྲའི་གནང་གི་གནང་གི་བྱས་ནས་ང་ཚོ་ཡང་རིམ་པས་རིམ་པས་ཡར་རྒྱས་ཀྱི་མཐའ་ལ་འགྲོ་ཐུབ་ཡག་གི་དེ་འདྲའི་ཅིག་རེ་བ་ཞུ་གི་ཡོད། དེ་འདྲ་ཡིན་ཙང་མ་འོངས་པའི་ཆ་ལ་ཡིན་ན་ད་དགོན་སྡེ་འདི་ནས་ཚོགས་ཐུབ་ཀྱི་ཡོད་པ་ཡིན་ན་འདྲ། དགོན་སྡེ་གཞན་དང་གཞན་ནས་དེ་འདྲའི་གི་ཡང་ཅིག་འགྲོ་ལུགས་འདི་ཚོ་ད་ང་ཚོ་ལས་ལྷག་དང་ལྷག་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པའི་ངོས་ནས་ན་དེ་འདྲའི་ལ་གནང་ཡ་དེ་ད་དེ་རིང་གི་གོ་སྐབས་འདི་བརྒྱུད་ནས་དེ་ནས་འབོད་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་ད་ལྟ་འདི་ལ་ཅིག་ང་ཚོ་གི་འདི་ལ་མཉམ་ཚོགས་གནང་ཡ་གཅིག་པུ་ཙམ་མ་ཡིན་པའི་ཐད་གཏོང་གི་ལམ་ལ་ནི་གསན་གཟིགས་གནང་བསྡད་མཁན་ཡང་ཕྱོགས་མཐའ་ཁག་ནས་མང་པོ་ཡོད་དེ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་ན་འདྲ། བོད་ཕྱི་ནང་མང་པོ་ཅིག་ལ་ད་འདི་ཅིག་དེང་སང་ཡིན་ན་བརྡ་འཕྲིན་གྱི་དུས་རབས་ལ་མ་གོ་མ་ཐོས་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་འདི་བརྒྱུད་ནས་མདོར་ན་རེ་བ་ཆུང་ས་ནས། རེ་བ་ཆེ་ས་ནས་གྲ་སྒྲིག་སྡུག་ས་ནས་ཞུས་ནས་རེ་བ་ཆེ་ས་ཅིག་ལ་ཞུ་གི་ཡོད། དེ་འདྲ་ཅིག་ནས་ཡིན་ཙང་མ་འོངས་པའི་ཆ་ལ་ཡང་ད་འདི་དང་འདི་ལྟ་བུ་ཅིག་རིམ་པས་གནང་ཡོང་ན་ག་བ་ནས་གནང་གི་ཡོད་ན་དེ་ལ་ཨ་ནི་ཅིག་མཐུན་འགྱུར་དང་རྒྱབ་སྐྱོར་རོགས་དན་གང་ཐུབ་ཐུབ་དང་གང་དེ་ནས་དྲག་དྲག་གནང་ཡ་དེ་ཡང་ད་ང་ཅིག་འདི་ལ་ད་ཨ་འཛོམས་དགོན་པའི་རྒྱུན་ལས་ཀྱི་ཅིག་ཚོགས་གཙོ་འདྲ་བོ་ཅིག་མིང་ཡིན་པའི་ཐད་ནས་རྒྱུན་ལས་ཀྱི་ཚབ་བྱས་པའི་ངོས་ནས་ཡང་ཞུ་གི་ཡོད། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་ཨོ་དེ་འདྲ་ཅིག་ཞུ་བ་ཡིན། དེ་མ་གཏོགས་ད་མང་པོ་ཅིག་ཞུ་བ་མི་འདུག་ཐུགས་རྗེ་གནང་། རྒྱུན་ལས་ཚོགས་གཙོ་མཁན་རིན་པོ་ཆེ་ནོར་བུ་བཀྲ་ཤིས་མཆོག་ནས་མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོའི་ཚོགས་དགོས་པའི་དམིགས་ཡུལ་དང་འབྲེལ་གསུང་བཤད་ཟབ་རྒྱས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་དྲུག་པ་དགོན་འདིའི་བསྟན་བདག་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། འོ་ཐུགས་རྗེ་ཆེ། ད་ང་མང་པོ་ཅི་གང་མེད། ང་ཞུ་ཡ་ལ་གཅིག་གང་ཡོད་ཟེར་ན། བགྲོ་གླེང་ལ་ཕེབས་པའི་གི་སྐུ་མགྲོན་རྣམ་པ། དེ་ནས་བོད་ཀྱི་གདོད་མའི་ཆོས་ལུགས། དེ་ནས་གཡུང་དྲུང་བོན། ཇོ་ནང་པ། དེ་ནས་སྔ་འགྱུར་རྙིང་མ་བ། དཔལ་ལྡན་ས་སྐྱ་པ། རི་བོ་དགེ་ལྡན་པ། འགྲོ་མགོན་བཀའ་བརྒྱུད་པ་ལ་སོགས་ཀྱིས་བསྡུས་པའི་གི་བཙུན་མའི་སྡེ་དང་། དེ་ནས་རབ་བྱུང་གི་སྡེ། དེ་ནས་གོས་དཀར་ལྕང་ལོ་ཅན་གྱི་སྡེ་ཅིག་མེད་ཡིན་ས་རེད། འོ་ཡ། དེ་ཐམས་ཅད་ལ་དེ་ནས་ངས་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཟེར་གྱི། དེ་ནས་ད་ཁྱེད་རྣམ་པ་འདི་ལྟ་བུ་ཅིག་ཕེབས་ཐུབ་པ་ཅིག་དང་། ང་ཚོ་གི་དགོན་པ་འདི་གསར་པ་རེད། གསར་པ་བརྒྱབ་ནས་བཤད་གྲྭ་གསར་པ་རེད། དེ་ནས་འདི་འདྲ་བོ་ཅིག་བགྲོ་གླེང་ཅིག་ཚོགས་ཐུབ་པ་དེ་བོ་ཐེངས་དང་པོ་རེད། དེ་ཡིན་དུས་ཞབས་ཕྱི་དང་ནི་ཁྱེད་རྣམ་པ་ལ་དེ་ནས་ཅིག་གི་བསིལ་བ་དང་བཞུགས་ས་དང་ཚང་མ་ཚགས་ཚུད་པོ་ཅིག་དེ་རེད་ཐུབ་ཨེ་ཡོད་མི་ཤེས། ད་ཡིན་ནའང་ཁོང་རྣམ་པ་གང་ཐུབ་ཐུབ་ཅིག་བཟོ་ཡོད་ས་ཡོད། དཀའ་ལས་མང་པོ་བརྒྱབ་ནས། དེ་ནས་རིམ་པ་ད་ང་ཚོ་འདི་ཐེངས་དང་པོ་ཡིན་ཙང་། ལོ་རྗེས་མ་དེ་རྗེས་མ་རེ་ཡོང་དུས་ཕལ་ཆེར་ང་ཚོ་ཉམས་མྱོང་ཇེ་ཆེ་དང་ནི་དེ་ནས་ཅིག་གྲ་སྒྲིག་ཇེ་ཡག་འགྲོ་སྲིད་པ་རེད། དེ་ནས་ཁྱེད་རྣམ་པ་མུ་མཐུད་ནས་ཕེབས་རོགས་གྱིས་ཞུ་རྒྱུ་དེ་ཡིན། དེ་ནས་ད་བགྲོ་གླེང་འདི་གི་ད་ང་ཚོ་ལ་བཤད་གྲྭ་འདི་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ཐུབ་ཀྱི་རེད། གང་ཡིན་ཟེར་ན། མཐོང་རྒྱ་ཇེ་ཆེ་འགྲོ་ཡ་དང་། དེ་ནས་ཡང་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་དང་གོ་བ་ལེན་སྟངས་མི་འདྲ་བ་མང་པོ་ཅིག་གོ་ཡོང་དུས། དེ་ནས་ཕན་ཐོགས་ཆེན་པོ་འདྲ་པོ་ཅིག་ཡོད་དགོས་རེད། དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱི་མུ་མཐུད་ནས་ད་ཅིག་ཕེབས་ཐུབ་པ་བྱུང་ན། མ་འོངས་པ་དང་མ་འོངས་པ་དེ་འདྲ་ཕེབས་ཐུབ་པ་བྱུང་ན་བཀའ་དྲིན་བླ་ན་མེད་པ་ཆེ། དེ་ནས་དེའི་འཕྲོ་དེ་ལ་ད་ང་ཚོ་དང་པོ་འདི་བཤད་གྲྭ་དེ་འགོ་བཙུགས་པའི་གནས་སྐབས་སུ། མཁན་པོ་ཁོང་གིས་རྒྱ་ཆེ་བ་ནས་བཤད་སོང་། ད་ངས་རྒྱ་ཆེ་ས་ནས་ཅི་བཤད་ཤེས་ཀྱི་མི་འདུག་ད་ཡིན་ན་ཡང་། ད་དེ་བཤད་གྲྭ་ཅིག་བཙུགས་འོང་དུས་དཀའ་ལས་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ད་དེ་ཤེས་ཡོན་གྱི་ཕྱོགས་ཀྱི་དགེ་རྒན་ཚད་དང་ལྡན་པ་དེ་འདྲ་རག་ཡ་དེ་ལ་དཀའ་ལས་ཆེ་པོ་འདུག་དེ་ཡིན་ན་ཡང་ང་ཚོ་ལ་རྒྱ་གར་རྣམ་གྲོལ་གླིང་གི་དེ་ནས་སྤྲུལ་སྐུ་རེད། མཁན་པོ་རེད། རྒྱུན་ལས་རེད། དེ་ནས་སློབ་དཔོན་རེད། ཚང་མ་གི་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་ཅིག་བསྐྱངས་སོང་། ད་ལྟ་ང་ཚོ་ཤེས་ཡོན་འདྲ་ཨོ་ཙི་ཅིག་རག་བསྡད་ཡོད་རྒྱུ་དེ་ཚང་མ་དེ་ཁོང་རྣམ་པ་གི་བཀའ་དྲིན་ཡིན་ཟེར་བཤད་ན་མི་ཆོག་རྒྱུ་མེད། དེ་ནས་དེའི་ཕྱོགས་ནས་ཡང་ངས་རྣམ་གྲོལ་གླིང་ཚང་ལ་ཡང་ཐུགས་རྗེ་བླ་ན་མེད་པ་ཆེ་ཟེར་ཞུ་རྒྱུ་དེ་ཡིན། དེ་ནས་དེའི་འཕྲོ་དེ་ལ་ང་ཚོ་གི་དེ་ཤེས་ཡོན་གྱི་ད་ལོ་ལོ་དགུ་ཁ་གང་སོང་བ་དེ་ཚོ་རེད། དེ་ནས་ཁྱེད་རྣམ་པ་གི་བསམ་བློ་མང་པོ་བཏང་དགོས་རེད། ལོ་དགུ་གཅིག་གི་ཤེས་བྱ་མཐའ་དག་མཁྱེན་ཟེར་རྒྱུ་དེ་དཀའ་ལས་ཁག་པོ་རེད། ངེད་ཚོ་གི་དེ་ལོ་དགུ་གཅིག་ཏུ་འགྲོ་ཚར་དུས་དེ་ནས་ཕར་བཤད་རྒྱུ་དང་ཚུར་ཉན་རྒྱུ་དང་། ད་རུང་ལོ་དགུ་ཚད་ཅིག་ལ་ཕར་དཔེ་ཆ་ཡག་ཐག་ཅིག་བལྟས་ནས་དེ་འདྲ་བཟོ་ནས་ཡག་པོ་བྱས་ནས། ད་འདི་ན་རང་གི་ཆེ་དགོས་རེད་དམ། མ་རྒན་ཟེར་ན་འདྲ། མ་ཡོང་གི་སློབ་གྲྭ་དེ་རེད་འདུག་རེད། དེའི་དེ་ལ་དེ་ནས་དེའི་རྒྱུན་ལས་ཀྱི་ལས་ཀ་རེད། ཕྱོགས་ཅི་སུ་ཐད་ཀྱི་དེ་ནས་མ་འཆུག་ཟེར་ཞུ་ཡ་དེ་ཡིན། ད་རུང་སློབ་སྦྱོང་དེ་མུ་མཐུད་ནས་གྱིས་ཟེར། མ་གཏོགས་དེ་ང་ཚོ་གིས་ཚར་གཅིག་ཐོབ་སོང་ཟེར་ཡ་འདྲ། ཚར་གཅིག་གོ་སོང་ཟེར་ཡ་གི་ཤེས་འགྲོ་ཟེར་ཡ་དེ་དཀའ་ལས་ཁག་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གི་མངོན་རྟོགས་བཤད་དགོས་རེད། ང་ཚོ་སོ་སོ་སྐྱེ་བོ་གཅིག་དེ་འདྲ་ལས་སླ་པོ་གཅིག་ཧ་གོ་ཐུབ་མ་རེད། ངས་དཔེ་གཅིག་བཞག་ན། གསེར་རྟ་བླ་རུང་སྒར་ལ་མཁན་པོ་གཅིག་ཡོད་རེད། མཁན་པོ་འཆི་མེད་རིག་འཛིན་ཟེར། དབུ་མ་རྒྱན་དུ་ཚར་70ཐམ་པ་འཆད་ཉན་བྱས་མྱོང་གསུང་གི་འདུག་ད་རུང་ཁོང་མ་མཁྱེན་ས་ཡོད་གསུང་གི་འདུག་དེ་ལྟ་བུ་ཅིག་ཡིན་ན་ང་ཚོ་ཚར་གཅིག་གོ་སོང་ཟེར་ཡ་དང་ཚར་གཉིས་བལྟས་སོང་ཟེར་ཡ་ཙམ་གཅིག་ཕར་ཚར་གཉིས་གསུམ་ཅིག་བཤད་ཡག་ཟེར་ཡ་གཅིག་གི་དེ་འདྲ་ཞིག་ཡོང་བ་ཡོད་དགོས་མ་རེད། དེ་ཡིན་དུས་དེ་ནས་ད་སྤུ་གུ་ཆུང་ཆུང་སྐབས་སུ་འདྲ་ཡིན་ན་ཡང་གཅིག་རྩིས་ཚད་ཅིག་ཁག་ཡོད་མ་རེད། བསམ་བློ་ཆེན་པོ་ཡོད་མ་རེད། ད་ཨེ་ཙི་ཅིག་ལོ་ནར་སོན་ཡོང་དགོས་རེད། དེ་ཡོང་དུས། ད་སེམས་ལྷོད་ལྷོད་ཅིག་བརྟན་པོ་བཟོ་ནས་སློབ་སྦྱོང་ཡག་པོ་ཅིག་དེ་ནས་ཁྲིམས་སྒྲིག་ལམ་རེད། དགོན་པ་གི་གང་སུ་ཐད་ནས་ད་མ་འཆུག་ཟེར་ཞུ་བ་དེ་ཡིན། དེ་ནས་ད་རུང་གཅིག་ཏུ་བཤད་ཡ་དེ་གང་ཡིན་ཟེར་ན། ད་འདི་དགོན་པ་དེ་རྒྱབ་མི་དེ་ང་ཡིན་ཙང་ངའི་མིང་དེ་འབུར་དུ་དོད་དོ་ཡོད་རེད། ད་ང་དགོན་པ་གི་བདག་པོ་རེད་ཟེར་བ་རེད། ཡིན་ནའང་མི་ཚེ་འདི་ལ་ལས་ཀ་གཅིག་མི་གཅིག་གིས་འགྲུབ་ཡོང་རྒྱུ་ཅིག་ཡོད་མ་རེད། དེར་ངའི་རྒྱབ་ལོགས་དེ་ནང་ལ་ཡང་ཁོང་རྣམ་པ་ལོ་10 20། ལོ་15་དེ་འདྲ་གི་ལས་ཀ་ལས་མི་མིང་འབུར་དུ་དོད་མེད་པ་ལ་དཀའ་ལས་ང་ལས་ཆེ་བ་ཉིན་དང་མཚན་གི་ལས་ཀ་ལས་མི་དཀའ་ལས་མང་པོ་ཅིག་བརྒྱབ་མི་ཁོང་རྣམ་པ་ཡོད་རེད། ད་ངས་དེ་རིང་ཡང་བགྲོ་གླེང་གི་ས་ཁོ་དེ་དུས་ཚོད་མང་པོ་ཅིག་བསགས་བསམ་གི་མི་འདུག་རེ་རེ་ཁ་ཐོག་མི་བཟང་གི་མེད། དེ་ནི་ཁྱེད་རྣམ་པ་ཐམས་ཅད་ལ་ཐུགས་རྗེ་བླ་ན་མེད་པ་ཆེ་ཟེར་ཞུ་རྒྱུ། འོ་རེད། དེ་ནི་དེ་འདྲ་བ་ཅིག་བཟོ་དུས་དེའི་མཇུག་སྡོམ་དུ་ག་ཅིག་ཞུ་རྒྱུ་ཟེར་ན། དེ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་ནམ་རྒྱུན་ང་ཚོ་ལ་ཅི་གདམས་དགོས་རེད་ཟེར་ན། ཐུགས་མཐུན་དགོས་ཟེར། ཆོས་ལུགས་ཐམས་ཅད་ཐུགས་མཐུན་དགོས་ཟེར། ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཙམ་གྱིས་མ་ཡིན་པ་འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་པོ་ཐུགས་མཐུན་པོ་ཡོང་བ་ཡིན་ན། དེ་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཀྱི་རེད་ཟེར་དེར་གསུངས་འདུག་དེ་ཡིན་དུས་དེ་ང་ཚོ་ཚང་མ་གི་ཡིད་ལ་བཅངས་ནས། དེ་ནས་ས་དགེ་བཀའ་རྙིང་གི་གྲུབ་མཐའ་རེད། གཡུང་དྲུང་བོན་རེད། ཇོ་ནང་རེད། ཚང་མ་གི་ང་ཚོ་ཤུགས་ཀྱིས་བརྒྱབ་ན། ད་མཐུན་སྒྲིལ་ཟེར་ཡ་ད་ཡོང་རྒྱུ་དེ་སེམས་ཐག་ཉེ་བོ་ཅིག་ཡོང་དགོས་དགོས་རེད། གཅིག་གིས་གཅིག་ལ་གུས་ཞབས་ཡོད་པ་དང་། གཅིག་གིས་གཅིག་ལ་དག་སྣང་ཡོད་པ། དད་པ་ཡོད་པ་ཅིག་གི་ཐོག་ནས་མཐུན་སྒྲིལ་དེ་ཡོང་དགོས་རེད་མ་གཏོགས། ང་ཚོ་ཁ་ཡག་པོ་བཤད་བསྡད་པ་ཅིག་གི་ཐོག་མཐུན་སྒྲིལ་ཡོང་རྒྱུ་མ་རེད། དེ་ཁ་ཁ་རེད། དེ་ཁོ་སེམས་ནང་ལ་ཡོད་མ་རེད། དེ་ཡིན་དུས་ང་ཁྱེད་རྣམ་པ་ལ་རེ་བ་དམིགས་བསལ་ཞུ་རྒྱུ་ཅི་ཡོད་ཟེར་ན། ཁ་ཞེ་གཉིས་མེད་ཀྱི་ཐབས་ཁོང་རྣམ་པ་གིས་གསུངས་སོང་། ད་ཅིག་ཆོས་ལུགས་མཐུན་སྒྲིལ་ཡག་པོ་ཡོད་མེད། གཅིག་གིས་གཅིག་ལ་གུས་ཞབས་ཡོད་པ། ཚང་མ་དེ་ལ་གཅིག་ཕན་ནི་ཐོགས་བསྡད་དགོས་པ། ཚང་མ་ལ་ནི་གདུལ་བྱ་ནི་ཡོད་བསྡད་དགོས་རེད། དེ་ཚོ་ཁོ་རང་ཁོ་རང་གི་ལམ་ནས་ཤེས་པའི་ཐར་པ་ནི་ཐོབ་འགྲོ་དགོས་རེད། དེ་ཡིན་དུས་ཚང་མ་གཅིག་ཡག་པོ་ཅིག་ཡིན་དགོས་རེད་མ་གཏོགས་ནི་བཟང་ངན་གྱི་དེ་ནང་བཤད་འདུག་རྒྱུ་ཡོད་དགོས་མ་རེད། དེ་བྱས་ནས་ཚང་མ་གི་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱེད་རོགས་གྱིས་ཟེར་ཞུ་རྒྱུ་དེ་ཡིན། དེ་ནས་ད་དེ་ཙམ་གྱིས་མ་གཏོགས་ཅི་གང་ཤེས་ཡོང་གི་མི་འདུག་རྫོགས་སོང་ད། དགོན་འདིའི་བསྟན་བདག་དབུ་འཛིན་སྤྲུལ་རིན་པོ་ཆེ་འགྱུར་མེད་རྒྱ་མཚོ་མཆོག་གིས་བླང་དོར་བཀའ་སློབ་ཟབ་རྒྱས་གསུངས་གནང་བ་དག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་བདུན་པ། དྲུང་ཆེ་མཁན་པོ་ཀརྨ་བློ་བཟང་མཆོག་ནས་ཉིན་དང་པོའི་ཚོགས་ཐུན་དང་པོའི་མཛད་རིམ་ཁག་མཇུག་བསྡུས་ཐུགས་རྗེ་ཆེ་ཞུ་བ་དང་། མཛད་རིམ་མཐའ་བསྡུ་གནང་ཡ་འདུག་ཆགས་བསྡད་ཀྱི་ཡོད། འདི་ལ་ནི་དེ་རིང་ང་ཚོ་དབུ་འབྱེད་ཀྱི་མཛད་སྒོ་འདི་ལ་ཕེབས་གནང་མཁན་བཀུར་འོས་མཆོག་གི་སྤྲུལ་པའི་སྐུ་འགྱུར་མེད་རྒྱ་མཚོ་རིན་པོ་ཆེ་མཆོག་གིས་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ད་ལྟ་བོད་ཡུལ་ནང་གི་རིས་སུ་མ་ཆད་པའི་གདན་ས་ཁག་ནས་ཕེབས་གནང་མཁན་བཀུར་འོས་མཁན་པོ་རྣམ་པ། ད་ག་ནང་བཞིན་དགེ་བཤེས་དགེ་བཤེས་མ། ད་ག་ནང་བཞིན་སློབ་དཔོན་སློབ་དཔོན་མ། ཨ་ནི་དགེ་འདུན་པ་འདུས་ཚོགས་ཡོངས་ལ། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ་དུ་ཞུ་ཡ་ཡིན། དེ་ནས་འདིར་ཞུ་བ་དང་འབྲེལ། དབུ་འབྱེད་ཀྱི་མཛད་རིམ་དང་པོ་དེ་མཐའ་དུ་བསྡུས་པ་ཡིན། དེ་དང་མཉམ་དུ་ད་ལྟ་ང་ཚོ་ཉི་མ་གཅིག་གི་ལས་རིམ་གྱི་ད་ལྟ་དུས་ཚོད་ཅིག་ཡོད་རེད་བ། བྱེད་སྟངས་ཚང་མ་གི་མདུན་ལ་ཕུལ་བཞག་ཡོད། རྣམ་པ་ལྷན་རྒྱས་ཚང་མ་མཁྱེན་མཁྱེན་པ་རེད། ཡིན་ན་ངས་འདི་ནས་མར་ཞུས་ཆོག་པ་བྱེད། ཉིན་རེ་གི་ང་ཚོ་ད་ལྟ་རྩོམ་ཤོག་བགྲོ་གླེང་གི་དུས་ཚོད་རེའུ་མིག་དེ། སྔ་དྲོ་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་ལ་ཚོགས་ཐེངས་དང་པོ་ཚོགས་གནང་ཡ་རེད། དེ་ནས་9་དང་ཕྱེད་ཀ་ནས་10་པ་བར་དུ་བར་གསེང་བྱས། ཨ་ནི་10་པ་ནས་11་དང་ཕྱེད་ཀ་བར་དུ་ཚོགས་ཐེངས་གཉིས་པ། དེའི་རྗེས་ལ་དེ་ནས་ཉིན་གུང་ཞལ་ལག་བྱེད་པ། དེ་ནས་ཆུ་ཚོད་2་པ་ནས་3་དང་ཕྱེད་ཀ་བར་དུ་ལ་ཚོགས་ཐེངས་གསུམ་པ། དེ་ནས་ཆུ་ཚོད་3་དང་ཕྱེད་ཀ་ནས་4་པ་བར་དུ་བར་གསེང་རེད་འདུག་དེ་ནས་ཕྱི་དྲོ་ཆུ་ཚོད་4་པ་ནས་5་དང་ཕྱེད་ཀ་བར་དུ་ཚོགས་ཐེངས་བཞི་པ་བྱས་ན་འདུག་ཉིན་མ་གཅིག་གི་ལས་རིམ་འདུག་ཡིན། རྣམ་པ་ལྷན་རྒྱས་ཚང་མས་དེ་ཐུགས་ཁུར་གནང་ཞུ་རོགས་བྱེད་ཞུ་བ་ཡིན། ཨ་ནི་མཛད་རིམ་མཐའ་བསྡུས་པ་ཡིན། རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ཡི་དྲིན་ཆེན་བླ་མ།